This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་18དང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་3གཟའ་མིག་དམར་གྱི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། ཀོ་རི་ལགས་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སང་ཉིན་རེས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་Rochester University གཙུག་ལག་སློབ་གཉེར་ཁང་ནང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་དོན་དང་འབྲེལ་བའི་གསུང་བཤད་ཀྱི་ལས་རིམ་ཞིག་གནང་ཡོད་པའི་སྐོར་གྱི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། ཡུ་རོབ་བོད་ཀྱི་གཞོན་ནུ་ཚོགས་པའི་ལོ་འཁོར་ཚོགས་འདུ་སུད་སི་ནང་སྐོང་ཚོགས་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་རྒྱ་གར་གྱི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཧི་མ་ལ་ཡའི་ནང་པའི་མཐུན་ཚོགས་ནས་གོ་སྒྲིག་འོག་ཧི་མ་ལ་ཡའི་ཁོར་ཡུག་སྲུང་སྐྱོབ་བྱེད་ཕྱོགས་སྐོར་ལྷན་ཚོགས་ཤིག་ཚོགས་གནང་ཡོད་པའི་སྐོར་གྱི་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཨ་མི་རི་ཀའི་ནང་ལོ་ངོ་བཅུ་ཕྲག་ཁ་ཤས་རིང་བོད་དོན་རྒྱབ་སྐྱོར་གནང་མཁན་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་ཨ་རི་བ་Grace Spring འདས་གྲོངས་གྱུར་བའི་སྐུ་ཕུང་ཞུགས་འབུལ་སྐབས་ཝར་མོན་བོད་རིགས་ཚོགས་པས་ཆེ་བསྟོད་དང་སྨོན་ལམ་གསུང་འདོན་ཞུས་པའི་སྐོར་གནས་ཚུལ་བཀའ་འདྲི་ཞུས་པ་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་རྒྱལ་ཡུམ་ཆེན་མོའི་དྲང་བདེན་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་རྒྱ་ནག་དང་ཨ་རི་གཉིས་བར་དཔལ་འབྱོར་དང་ཚོང་འབྲེལ་གྱི་འཁོན་ལན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རྒྱུ། དེ་ནས་བོད་གནས་མཁས་པའི་གླེང་བརྗོད་ཞེས་པའི་ལེ་ཚན་དང་མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཞེས་པའི་ལེ་ཚན་བཅས་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ལྷུན་གྲུབ་ཚེ་རིང་ལགས་ཀྱིས་འགོ་འཛུགས་གནང་གི་རེད། ཁ་ཉིན་རེས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་Rochester University གཙུག་ལག་སློབ་གཉེར་ཁང་ནང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་དོན་དང་འབྲེལ་བའི་གསུང་བཤད་ཀྱི་ལས་རིམ་ཞིག་གནང་ཡོད་པའི་སྐོར་གཙུག་ལག་སློབ་གཉེར་ཁང་དེའི་གསར་ཤོག་ནང་གནས་ཚུལ་འདོན་སྤེལ་གནང་ཡོད་འདུག་གོང་ཞུས་ཀྱི་ཀུན་དགའ་བཀྲ་ཤིས་ལགས་ཀྱི་གསུང་བཤད་ཀྱི་ལས་རིམ་དེ་གཙུག་ལག་སློབ་གཉེར་ཁང་དེའི་སློབ་ཕྲུག་དང་ཀོ་རི་ཡའི་མི་རིགས་ཡིན་པ་སི་ཧོན་ཀིམ་ཡིས་གོ་སྒྲིག་གནང་བ་ཞིག་ཡིན་འདུག་སྐབས་དེར་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་མི་དང་རྒྱ་མི་རིགས་གཅིག་མཐུན་ཡོང་རྒྱུའི་རྨང་གཞི་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་ལ་གཞི་བཅོལ་གནང་དགོས་པའི་སྐོར་དང་། དེ་དག་ནི་འགྲོ་བ་མིའི་རྩ་ཆེར་འཛིན་པའི་རིན་ཐང་ཁག་གོང་འཕེལ་གཏོང་ཐབས་དང་། འཛམ་གླིང་གི་ཆོས་ལུགས་ཁག་མཐུན་ལམ་དང་། བོད་ཀྱི་རིག་གཞུང་མ་ཉམས་རྒྱུན་འཛིན་གནང་རྒྱུ་དེ་ཡིན་པའི་སྐོར་གསུངས་འདུག་དེ་བཞིན་ཁོང་གིས་ཨ་མི་རི་ཀའི་མཐོ་སློབ་ཀྱི་སློབ་ཕྲུག་རྣམ་པར་༧གོང་ས་མཆོག་གིས་གལ་སྲིད་རྒྱ་ནག་གཞུང་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་སྤྲད་པ་ཡིན་ན། རྒྱ་ནག་གི་མངའ་ཁོངས་སྡོད་རྒྱུ་ཡིན་སྐོར་བཀའ་གནང་ཡོད་སྐོར་ལུང་འདྲེན་གནང་བ་དང་། དེ་ཡང་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་དེ་རྒྱ་ནག་གི་རྩ་ཁྲིམས་ནང་ནས་སེལ་ཐུབ་རྒྱུ་ཡིན་སྐོར་གསུངས་འདུག་ཡང་ཁོང་གིས་རྒྱ་ནག་གི་མ་འོངས་པའི་མདུན་ལམ་དེ་ད་ལྟའི་རྒྱ་ནག་གི་མི་རབས་གསར་བ་རྣམས་ལ་རག་ལུས་ཀྱི་ཡོད་པར་སོང་། རྒྱ་ནག་གི་མི་རབས་གསར་བ་རྣམས་ཀྱིས་༧གོང་ས་མཆོག་གིས་འདོན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་དེར་རྒྱབ་སྐྱོར་གྱི་ལས་འགུལ་སྤེལ་གནང་དགོས་པའི་སྐོར་སོགས་གསུངས་ཡོད་པའི་གནས་ཚུལ་ཐོན་བཞག་རྒྱ་གར་གཞུང་ནས་ཨ་རུ་ན་ཅལ་མངའ་སྡེའི་ཝ་ལོང་ཞེས་པའི་ས་མཚམས་སུ་དཔུང་དམག་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་འདུག་དེ་ཡང་The Economic Times ཞེས་པའི་གསར་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། མིང་འདོན་མ་བྱས་པའི་རྒྱ་གར་གྱི་ས་སྲུང་དམག་མིའི་འབྲེལ་ཡོད་དཔོན་རིགས་ཤིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ངོ་སྤྲོད་གནང་བའི་ནང་། བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ལོ་ཧིད་རྫོང་གི་ཝ་ལོང་ཞེས་བོད་དང་ས་འབྲེལ་དུ་འཁེལ་བའི་ས་གནས་དེའི་ཉེ་འཁྲིས་སུ་ཆགས་པའི་ད་ལྟའི་ཆར་རྒྱ་དཀར་ནག་གཉིས་དང་མ་ཡ་མར་བཅས་རྒྱལ་ཁབ་གསུམ་གྱི་ས་མཚམས་ས་ཁུལ་དུ་རྒྱ་གར་གྱི་དམག་མི་དཔུང་འཇོག་བྱེད་རྒྱུའི་གྲངས་ཚད་མང་དུ་བཏང་ཡོད་ལུགས་གསུངས་འདུག་ཡང་གོང་གི་དམག་མིའི་དཔོན་རིགས་དེས་གསུངས་པ་ལྟར་ན། རྩ་བའི་ས་གནས་འདིའི་ནང་རྒྱ་མིའི་དམག་མིས་སིམ་འཛུལ་བྱས་པའི་གནས་ཚུལ་ཡང་སེ་ཡོང་གི་མེད་ཀྱང་། ཉེ་བའི་ཆར་རྒྱ་ནག་གིས་འཛུགས་སྐྲུན་ལས་གཞི་རྒྱ་སྐྱེད་གཏོང་བཞིན་ཡོད་པ་དང་། ལྷག་པར་དུ་སྔ་ལོ་འབྲོག་ལམ་ས་མཚམས་སུ་རྒྱ་མིའི་དམག་མིའི་མཉམ་འཁོན་འཛིན་གྱི་གནས་ཚུལ་བྱུང་བའི་རྗེས་སུ། ས་མཚམས་ཁག་ཏུ་སྲུང་སྐྱོབ་དམ་དྲག་ཆེ་རུ་གཏོང་རྒྱུ་དེ་ཐབས་ཇུས་ཤིག་ཡིན་ལུགས་འགྲེལ་བརྗོད་གནང་འདུག་དེ་དང་ཕྱོགས་མཚུངས་རྒྱུ་མཚན་གཅིག་ནི་རྒྱ་ནག་དང་མ་ཡ་མར་གཉིས་ཀྱི་ཉེ་བའི་འབྲེལ་བ་ཕྲན་བུ་ཇེ་སྡུག་ཏུ་ཕྱིན་པའི་གནས་སྟངས་འོག་ནས་ཀྱང་། རྒྱ་གར་གྱི་ངོས་ནས་འདི་ལྟ་བུའི་ས་མཚམས་སུ་དམག་མི་དཔུང་འཇོག་ཤུགས་ཆེ་རུ་གཏོང་རྒྱུ་དེ་སྔོན་ཚུད་ནས་གྲ་སྒྲིག་བྱས་པ་ཞིག་ཀྱང་མཚོན་གྱི་ཡོད་ལུགས་གསུངས་པ་བཅས། གང་ལྟར་སྔ་ལོ་འབྲུག་དང་རྒྱ་གར་རྒྱ་ནག་བཅས་པའི་དབར་ས་འབྲེལ་དུ་འཁེལ་བའི་འབྲོག་ལམ་ས་མཚམས་སུ་རྒྱ་མིའི་དམག་མིས་འཛུགས་སྐྲུན་ལས་གཞི་རྒྱ་སྐྱེད་བཏང་བས་མ་ཟད། རྒྱ་མིའི་དམག་མི་འགྲེམས་འཇོག་བྱས་པ་དེ་དག་ནས་ས་ཐིག་བརྒལ་ཏེ་སིམ་འཛུལ་བྱས་པ་སོགས་ཀྱི་གནད་དོན་འོག་རྒྱ་དཀར་ནག་གཉིས་བར་འཁོན་འཁྲུག་ཆེན་པོ་ལངས་རྒྱུའི་ཉེན་ཁ་ཆགས་ཡོད་པ་བཅས་ལ་བརྟེན། ད་ཆ་རྒྱ་གར་གཞུང་ནས་ཀྱང་སྔར་དང་མི་འདྲ་བར་ས་མཚམས་ཁག་ལ་འཛུགས་སྐྲུན་ལས་གཞི་ཡར་རྒྱས་གཏོང་རྒྱུས་མཚོན་དོགས་ཟོན་དང་གདོང་ལེན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་ཞིག་ཀྱང་ཡིན་འདུག་ཡང་ཨ་མི་རི་ཀའི་གྲགས་ཆེ་བའི་ནིའུ་ཡོག་ཊའིམ་སི་གསར་ཤོག་ནང་རྩོམ་སྒྲིག་པ་སྐུ་ཞབས་ཧར་ཝི་ཊོམ་ལིན་སོན་ཡིས་ཆེད་རྩོམ་ཞིག་སྤེལ་གནང་བའི་ནང་འགོ་བརྗོད་དུ། རྒྱ་ནག་གུང་ཁྲན་ཏང་ཚོགས་པས་རྒྱལ་ཁབ་ཀྱི་ངལ་རྩོལ་མི་མང་གི་འདོད་དོན་བློས་བཏང་གི་འདུག་ཅེས་བཀོད་པའི་རྩོམ་སྒྲིག་ཞིག་སྤེལ་གནང་ཡོད་འདུག་སྐུ་ཞབས་ཊོམ་ལིན་སོན་གྱི་རྩོམ་སྒྲིག་དེའི་ནང་། ལོ་འདིའི་འགོ་སྟོད་ཀྱི་ཟླ་ངོ་གཉིས་ཙམ་ནང་རྒྱ་ནག་ནང་ངལ་རྩོལ་བ་རྣམས་ཀྱི་ངོ་རྒོལ་གྱི་ལས་འགུལ་མི་འདྲ་བ་གྲངས་400སྐོར་ཞིག་བྱུང་བ་དེ་ནི། ལོ་གཅིག་གོང་གི་དུས་སྐབས་དེ་ལས་ལྡབ་གཅིག་གིས་མང་བ་ཡིན་སྐོར་དང་། སྲིད་འཛིན་ཞི་ཅིན་ཕིང་གིས་ངོ་རྒོལ་གྱི་ལས་འགུལ་དེ་དག་ཐོག་དྲག་གནོན་དང་འཛིན་བཟུང་དོ་དམ་བྱེད་པའི་ལས་དོན་སྤེལ་ཡོད་སྐོར་བཀོད་གནང་ཡོད་འདུག་ཡང་ཁོང་གི་རྩོམ་སྒྲིག་དེའི་ནང་རྒྱ་ནག་གཞུང་རང་ཉིད་ཀྱི་བསྡོམས་ཐོའི་ནང་ངལ་རྩོལ་བ་དང་འབྲེལ་བའི་ཁྲིམས་ཁང་ནང་ཁྲིམས་གཏུག་གི་གྱོད་གཞིའི་གྲངས་འབོར་དེ་ཕྱི་ལོ་2011ལོར་འབུམ་དྲུག་ཙམ་བྱུང་བ་ནས་ཕྱི་ལོ་2015ལོར་འབུམ་བརྒྱད་ལྷག་བར་འཕར་ཡོད་སྐོར་དང་། གཞུང་ཕྱོགས་ནས་ངལ་རྩོལ་བའི་དཀའ་སྡུག་དེ་རྒྱལ་ཁབ་ཀྱི་བདེ་འཇགས་དང་ཁྲིམས་ལུགས་ཀྱི་གནད་དོན་ཞིག་ཏུ་ངོས་འཛིན་བྱེད་བབ་དེས་དཀའ་རྙོག་དེ་ད་དུང་རྣོ་ངར་ཅན་དུ་ཞིག་ཏུ་འགྱུར་བའི་ཉེན་ཁ་ཏན་ཏན་ཡོད་སྐོར་བཀོད་གནང་ཡོད་འདུག་དེ་བཞིན་རྩོམ་སྒྲིག་དེའི་ནང་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་རྒྱ་ནག་གི་དཔལ་འབྱོར་ལམ་ལུགས་དེ་དེང་རབས་ཅན་ཞིག་ཏུ་འགྲོ་བཞིན་པར་སོང་། ངལ་རྩོལ་བའི་མི་གྲངས་ས་ཡ་ལྔ་ནས་དྲུག་བར་གྱི་ལས་ཀ་ཤོར་རྒྱུ་ཡིན་སྐོར་གསུངས་བབ་ནས། ངལ་རྩོལ་བ་དེ་དག་ལ་ཞུ་གཏུག་གི་ཐབས་ལམ་བྱེད་ཡུལ་དེ་ཙམ་མེད་པའི་རྐྱེན་གྱིས་ཁོང་ཚོས་ཐབས་ལམ་གང་བྱུང་འདོན་སྤེལ་བྱེད་པའི་ཉེན་ཁ་དེ་མངོན་གསལ་ཡོད་སྐོར་སོགས་ཆེད་རྩོམ་དེའི་ནང་བཀོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཨ་རིའི་སྲིད་འཛིན་དང་ཉི་ཧོང་གི་སྲིད་བློན་རྣམ་གཉིས་མཇལ་འཕྲད་གནང་འཆར་ཡོད་འདུག་དེ་ཡང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་ཟླ་བ་འདིའི་ཚེས་17ཉིན་ཨ་མི་རི་ཀའི་ནང་ཉིན་གྲངས་གཉིས་རིང་གི་འཚམས་གཟིགས་གནང་རྒྱུ་ཡིན་འདུག་གོང་དུ་ཞུས་པའི་འཚམས་གཟིགས་སྐབས་ཨ་རིའི་སྲིད་འཛིན་གྱིས་སྤྲོ་གསེང་གནང་ཡུལ་ཕློ་རི་ཌ་མངའ་སྡེའི་ནང་མཱ་ར་ལ་གོ་ཞེས་པའི་ས་གནས་སུ་དཔོན་རིགས་རྣམ་གཉིས་མཇལ་འཕྲད་གནང་རྒྱུ་ཡིན་འདུག་ལ། ཁོང་རྣམ་གཉིས་ནས་རྒྱལ་སྤྱིའི་གནད་དོན་སྤྱི་དང་ལྷག་པར་དུ་བྱང་ཀོ་རི་ཡའི་གནད་དོན་སྐོར་བཀའ་མོལ་གནང་འཆར་ཡོད་ལུགས་ཁ་ས་གཟའ་ཟླ་བའི་ཉིན་ཨ་རིའི་སྲིད་འཛིན་ལས་ཁུངས་ནས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་དང་ཕྱོགས་མཚུངས་གཟའ་ཟླ་བའི་ཉིན་ཉི་ཧོང་གི་སྲིད་བློན་མཆོག་ནས་ཀྱང་ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་མཇལ་འཕྲད་གནང་བའི་སྐབས་སུ། ཁོང་ཨ་མི་རི་ཀའི་ནང་འཚམས་གཟིགས་ཕེབས་འཆར་ཡོད་པ་དང་། སྐབས་དེར་གོང་དུ་ཞུས་པ་བཞིན་བྱང་ཀོ་རི་ཡའི་འགོ་ཁྲིད་དང་སྲིད་འཛིན་ཊྲམ་རྣམ་གཉིས་རིང་མིན་མཇལ་འཕྲད་གནང་འཆར་གྱི་གནད་དོན་ཐོག་ལའང་བཀའ་མོལ་གནང་གི་ཡིན་ཞེས་གསུངས་ཡོད་འདུག་ཉེ་བའི་དུས་ཚོད་ནང་ལྷོ་བྱང་ཀོ་རི་ཡ་དང་ཨ་རི། བྱང་ཀོ་རི་ཡའི་འགོ་ཁྲིད་རྣམ་པ་མཇལ་འཕྲད་ཀྱི་གནས་ཚུལ་ཐོན་བཞིན་པ་དེས་ཉི་ཧོང་ནས་ཀྱང་དོ་སྣང་ཆེ་ཙམ་བྱེད་དགོས་པའི་གནས་སྟངས་སུ་གྱུར་ཡོད་པའི་དཔྱད་ཞིབ་བྱས་འདུག་ཡང་རིང་མིན་སྲིད་བློན་ཨ་བེ་མཆོག་ཨ་མི་རི་ཀའི་ནང་འཚམས་འདྲིར་ཕེབས་ཏེ་སྲིད་འཛིན་ཌོ་ནལ་ཊྲམ་མཆོག་དང་མཇལ་འཕྲད་སྐབས་སུ། བྱང་ཀོ་རི་ཡའི་གནད་དོན་ཙམ་མ་ཡིན་པར་ཉི་ཧོང་དང་ཨ་རི་གཉིས་བར་ཚོང་འབྲེལ་དང་སྒོ་ཁྲལ་གྱི་གནད་དོན་སྐོར་ལའང་བཀའ་མོལ་གནང་འཆར་ཡོད་པ་རེད། ཨ་རི་དང་ཉི་ཧོང་གཉིས་མཐུན་ཕྱོགས་ཀྱི་རྒྱལ་ཁབ་ཡིན་རེད་ལ། བྱང་ཀོ་རི་ཡའི་གནད་དོན་ཐོག་ཕྱོགས་གཉིས་ཀས་གདོང་ལེན་བྱེད་རྒྱུ་ཡང་བློ་མཐུན་ཡོད་པ་རེད། ཡིན་ནའང་ད་ཆ་ལྷོ་བྱང་ཀོ་རི་ཡ་དང་ཨ་རི་གཉིས་ཀས་བྱང་ཀོ་རི་ཡ་མཉམ་འབྲེལ་བ་གསར་པ་ཞིག་བཟོ་རྩིས་བྱེད་བཞིན་པ་དང་། རྒྱ་ནག་ནི་བྱང་ཀོ་རི་ཡའི་གྲོགས་པོ་ཉེ་ཤོས་དེ་ཡིན་དུས་ཉི་ཧོང་ལ་དམིགས་བསལ་སེམས་འཚབ་སྐྱེ་གཞི་ཞིག་ཆགས་ཀྱི་ཡོད་པའི་སྐོར་ཡང་དཔྱད་ཞིབ་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་གསར་འགྱུར་མུ་མཐུད་དུ་གསན་ཞུ་རོགས་གནང་། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཐག་གཅིག་གི་ཐོག་རྒྱལ་ཁབ་དེའི་རིགས་དམའ་བ་དཱ་ལིད་མི་མང་རྣམས་ཀྱིས་རྒྱལ་ཡོངས་ཐོག་ངོ་རྒོལ་གྱི་ལས་འགུལ་སྤེལ་བའི་ནང་སྐོར་སྲུང་བའི་ལས་ཁང་ཁག་མེར་སྲེག་དང་། རི་ལིའི་ལམ་ཁག་བཀག་འགོག་བྱས་པ་སོགས་ཀྱི་རྐྱེན་གྱིས་མི་གྲངས་བདུན་གྱི་ཚེ་སྲོག་ཤོར་ཡོད་འདུག་གོང་ཞུས་ཀྱི་དོན་རྐྱེན་དེར་མི་གྲངས་བཞི་ཞིག་རྒྱ་གར་དབུས་ཕྱོགས་མངའ་སྡེ་མ་དྷྱ་པྲ་དེཤ་མངའ་སྡེའི་ནང་ལ་སྲོག་སྐྱོན་བྱུང་ཡོད་སྐོར་རྒྱ་གར་གྱི་གཟུགས་མཐོང་རླུང་འཕྲིན་ཁག་ནང་བཏོན་གནང་ཡོད་པ་མ་ཟད། མངའ་སྡེའི་ནང་སྐོར་སྲུང་བའི་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་གནང་ཡོད་འདུག་པ་དང་། གཞན་མི་གྲངས་གསུམ་ཞིག་རྒྱ་གར་གྱི་མངའ་སྡེ་གཞན་ཁག་ནང་རྐྱེན་ལམ་དུ་ཕྱིན་ཡོད་སྐོར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་འདོན་སྤེལ་གནང་ཡོད་འདུག་གོང་ཞུས་ཀྱི་དོན་རྐྱེན་དེ་བྱུང་རྐྱེན་དེ་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གིས་རྒྱལ་ཁབ་ཀྱི་དཱ་ལིད་མི་མང་ཐོག་དྲང་པོ་མ་བྱེད་མཁན་ཁག་འཕྲལ་དུ་འཛིན་བཟུང་བྱེད་མ་དགོས་པའི་ཐག་གཅོད་གནང་བ་དེས་རྒྱ་གར་གྱི་དཱ་ལིད་མི་མང་ནང་ཁོང་ཁྲོ་ཆེན་པོ་ལངས་ནས་རྒྱལ་ཡོངས་ཐོག་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཞིག་ཡིན་འདུག་གོང་ཞུས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རེས་གཟའ་ཟླ་བ་ཉིན་བསྐྱར་ཞིབ་གནང་དགོས་པའི་ཞུ་ཡིག་ཕུལ་ཡོད་སྐོར་རྒྱ་གར་གྱི་ནང་སྲིད་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་ཡིས་གཟུགས་མཐོང་རླུང་འཕྲིན་ཞིག་གི་བཅར་འདྲིར་ལན་འདེབས་གནང་ཡོད་འདུག་རྒྱ་གར་གྱི་རིགས་དམའ་བ་དཱ་ལིད་མི་མང་གི་ངོ་རྒོལ་གྱི་ལས་འགུལ་དང་དྲག་ཟིང་དེ་མངའ་སྡེ་ཧ་ར་ཡ་ན་དང་པན་ཇབ། རཱ་ཇ་སི་ཐན། ཨུ་ཏར་པྲ་དེཤ། ཇཱར་ཁན་དང་བི་ཧར་བཅས་པའི་ནང་བྱུང་ཡོད་པའི་གནས་ཚུལ་ཐོན་འདུག་མ་ཡ་མར་གྱི་འགོ་ཁྲིད་ལྕམ་ཨང་སན་སུའུ་ཀི་མཆོག་ནས་རྒྱལ་ཡོངས་གསུང་འཕྲིན་ནང་ཚང་མ་མཐུན་སྒྲིལ་གྱི་ཐོག་ནས་གདོང་ལེན་བྱེད་དགོས་ལུགས་གསུངས་ཡོད་པའི་གནས་ཚུལ་འདུག་རོའི་ཊར་གསར་འགྱུར་ལས་ཁང་ནས་ཁ་སང་གནས་ཚུལ་སྤེལ་བར་གཞིགས་ན། མ་ཡ་མར་རམ་དེ་སྔ་འབར་མ་ཞེས་འབོད་པའི་རྒྱལ་ཁབ་ཀྱི་སློབ་སྟོན་པའི་མཚན་གནས་བཞེས་མཁན་ལྕམ་ཨང་སན་སུའུ་ཀི་མཆོག་ནས་ཁ་སང་གཟའ་ཟླ་བའི་རྒྱལ་ཡོངས་བརྙན་འཕྲིན་ཐོག་ནས་གསུང་བཤད་གནང་བའི་ནང་། ད་ལྟའི་དུས་ཚོད་འདིར་ང་ཚོའི་རྒྱལ་ཁབ་ལ་ཕྱི་ནང་གཉིས་ཀའི་ཐོག་ནས་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། རྒྱལ་སྤྱིའི་ཐོག་ནས་ར་ཁན་གྱི་གནད་དོན་ཐོག་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་དུས་ཚོད་ཞིག་རེད། ཡིན་ནའང་ཕྱི་ནང་གཉིས་ཀའི་གནད་དོན་དེ་དག་གདོང་ལེན་བྱེད་རྒྱུར་ང་ཚོ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་ལྕམ་ཨང་སན་སུའུ་ཀི་མཆོག་ནས་དམིགས་བསལ་གསལ་ཁ་མ་བཏོན་པའི་ཐོག་ནས་རོ་ཧིན་གྱི་ཁ་ཆེའི་མི་རིགས་ཚོའི་གནད་དོན་སྐོར་གསུངས་པ་དང་ཆབས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བསམ་ཚུལ་དང་ལྟ་སྟངས་ལའང་ང་ཚོས་གུས་བརྩི་དང་བསམ་ཤེས་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་གསུང་བཤད་ནང་། ལོ་མང་ནས་ཡོད་པའི་མི་རིགས་དབར་གྱི་འཁོན་འཁྲུག་དེ་དག་མཚམས་འཇོག་ཡོང་ཐབས་སུ་ང་ཚོས་འབད་བརྩོན་བྱེད་རྒྱུ་དེ་ནི། ཐུགས་འགན་གཙོ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་ལུགས་གསུངས་ཏེ། གང་ལྟར་རྒྱལ་ཁབ་ནང་ཞི་བདེ་བརྟན་ལྷིང་ཡོང་ཐབས་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ། དུས་མཚུངས་དཀའ་ངལ་དེ་དག་ལ་གདོང་ལེན་བྱེད་རྒྱུར་མི་མང་ཚང་མས་མཐུན་སྒྲིལ་གྱི་ནུས་པ་དེ་གཙོ་བོ་ཞིག་རེད་ཅེས་གསུངས་འདུག་སྤྱིར་བཏང་མ་ཡ་མར་ནང་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ནས་མི་རིགས་འདྲ་མིན་དང་ལྷག་པར་དུ་ནང་པ་དང་ཁ་ཆེའི་གྲངས་ཉུང་མི་རིགས་དབར་འཁོན་འཁྲུག་ཡོད་མུས་ཡིན་པ་གང་ཞིག་ལ། སྔ་ལོའི་ཕྱི་ཟླ་8པའི་ནང་འཁོན་འཛིན་ཤུགས་ཆེ་རུ་ཕྱིན་ཏེ། ཁ་ཆེའི་རོ་ཧིན་གྱི་མི་རིགས་ཁྲི་ཕྲག་འགའ་ཤས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་བྲོས་བྱོལ་དུ་བསྐྱོད་དགོས་བྱུང་ཡོད་ལ། རྒྱལ་སྤྱིའི་ཐོག་ནས་མ་ཡ་མར་དང་ལྷག་པར་དུ་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་མ་ཡ་མར་རྒྱལ་ཁབ་ཀྱི་སློབ་སྟོན་པ་ལྕམ་ཨང་སན་སུའུ་ཀི་མཆོག་ནས་ཐུགས་འགན་ཤུགས་ཆེ་ཙམ་བཞེས་དགོས་པའི་གནོན་ཤུགས་དང་སྐྱོན་བརྗོད་ཡང་བྱེད་མཁན་བྱུང་ཡོད་པ་རེད། ཡང་མ་ཡ་མར་གཞུང་གི་དཔོན་རིགས་ཚོས་བང་ལ་དེ་ཤི་ནང་ཡོད་པའི་ནང་པའི་རྗེས་འཇུག་པ་གདོད་མའི་མི་རིགས་བཅུ་ཕྲག་འགའ་ཤས་མ་ཡ་མར་ནང་ལེན་ཐབས་བྱས་ནས་ཁོང་ཚོ་ར་ཁཱིན་མངའ་སྡེའི་ནང་གནས་སྤོས་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཤག་དེ་ཡང་མ་ཡ་མར་གཞུང་གིས་བང་ལ་དེ་ཤི་ཡུལ་གྱི་རི་ཁག་དང་ཤིང་ནགས་ནང་གནས་སྡོད་བྱེད་མཁན་ནང་པའི་རྗེས་འཇུག་པ་ནང་མི་མི་གྲངས་50སྐོར་ཞིག་དེ་སྔོན་མ་ཡ་མར་གྱི་ར་ཁཱིན་མངའ་སྡེ་ནས་བང་ལ་དེ་ཤི་ནང་བྲོས་བྱོལ་དུ་ཕྱིན་པའི་རོ་ཧིན་ཡ་ཁ་ཆེ་བ་རྣམས་ཀྱི་ས་ཆར་གནས་སྤོས་དང་ཁོང་ཚོར་ས་ཆ་དང་བཟའ་བཅའ་ནར་གཏོང་བྱེད་རྒྱུ་ཡིན་འདུག་གནས་ཚུལ་དེའི་སྐོར་བང་ལ་དེ་ཤི་རྒྱལ་ཁབ་ཀྱི་བན་དར་བན་རྫོང་གི་དཔོན་རིགས་སྐུ་ཞབས་མེ་ཝང་སི་ཐེ་ཝེ་ཡིས་རྒྱལ་ཁབ་དེའི་མར་མ་དང་མོ་རོ་རིགས་རྒྱུད་ཀྱི་ནང་མི་ཁག་རང་རང་སོ་སོའི་ནང་ཁྱིམ་ནས་ཕྱིར་ཐོན་ཟིན་ཡོད་སྐོར་གསུངས་འདུག་ཁོང་གིས་ནང་མི་གྲངས་22ཤིག་ཟླ་བ་སྔོན་མ་དེར་བང་ལ་དེ་ཤི་གི་སན་གུ་ནགས་གསེབ་ནས་གཞིས་སྤོས་བྱས་ཡོད་སྐོར་དང་། ཁོང་ཚོ་ཕལ་ཆེ་བ་ནང་པ་དང་འགའ་ཤས་ཡེ་ཤུའི་ཆོས་ལུགས་རྗེས་འབྲང་པ་ཡིན་སྐོར་དང་། ཁོང་ཚོར་མ་ཡ་མར་གཞུང་གིས་ལོ་ངོ་ལྔའི་རིང་མི་སེར་གྱི་ཐོབ་ཐང་དང་ས་ཆ་དང་བཟའ་བཅའ་ཡང་ནར་གཏོང་བྱེད་ཀྱི་ཡོད་སྐོར་གསུངས་འདུག་ཡང་ཁོང་གིས་ཁོང་ཚོ་དེ་སྔོན་རོ་ཧིན་ཡ་ཁ་ཆེ་བ་རྣམས་ཀྱི་ས་སྟོང་དེ་དག་བཀང་རྒྱུ་ཡིན་སྐོར་དང་། ཁོང་ཚོ་ཧ་ཅང་གི་དབུལ་ཕོངས་ཤ་སྟག་ཡིན་སྐོར་གསུངས་འདུག་དེ་བཞིན་བང་ལ་དེ་ཤི་གཞུང་གི་མངའ་ཁུལ་གྱི་དཔོན་རིགས་གཉིས་ཀྱིས་ཀྱང་མངའ་ཁུལ་ནས་ནང་མི་མི་གྲངས་55ཞིག་མ་ཡ་མར་ལ་རྡོག་ཐོན་བྱས་ཟིན་ཡོད་སྐོར་བརྗོད་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་མཆོག་གི་ལས་ཁུངས་དབར་ནང་འགྲིག་བྱེད་རྒྱུའི་འཆར་གཞི་དེས་རྒྱ་ནག་དང་ཧོང་ཀོང་གཉིས་ནང་ཡོད་པའི་ཡེ་ཤུའི་ རྗེས་འབྲང་པ་ཚོར་བློ་འཚབ་སྐྱེ་གཞི་ཞིག་ཏུ་གྱུར་ཡོད་འདུག། འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་མཆོག་གི་ལས་ཁུངས་ཝེ་ཊི་ཀན་གཉིས་དབར་གྲོས་མོལ་གནང་བཞིན་ཡོད་པ་མ་ཟད། མ་འོངས་པར་རྒྱ་ནག་གཞུང་ནས་སྐམ་ས་ཆེན་པོའི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྷ་ཁང་གི་མཁན་པོ་དང་མཆོད་དཔོན་སོགས་བསྐོ་གཞག་མཉམ་རུབ་ཀྱི་ཐོག་ནས་བྱེད་ཆོག་པའི་གྲོས་མཐུན་ཡོང་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། ཡིན་ནའང་གནད་དོན་འདིས་རྒྱ་ནག་སྐམ་ས་ཆེན་པོའི་ནང་ཡོད་པའི་ཡེ་ཤུའི་ཆོས་བྱེད་པ་ཙམ་མ་ཡིན་པར། རྒྱ་ནག་གི་ཁོངས་གཏོགས་ཡིན་པའི་ཧོང་ཀོང་ནང་དུའང་ཡེ་ཤུའི་ཆོས་བྱེད་པ་ཚོར་སེམས་འཚབ་སྐྱེ་གཞི་ཞིག་ཏུ་གྱུར་ཡོད་པ་རེད། ཁག་ཅིག་གིས་ནང་འགྲིག་འདི་ནི་ཡེ་ཤུའི་བླ་ཆེན་གྱི་ལས་ཁུངས་ནས་ཁོང་ཚོའི་སེམས་ཚོར་ལ་དོ་ཕོག་གཏོང་གཞིའི་གནད་དོན་ཞིག་ཡིན་པ་དང་། དེས་མཇུག་འབྲས་ག་འདྲ་ཞིག་ཆགས་ཡོང་བསམ་པའི་སེམས་འཚབ་ཡང་ཡོད་ལུགས་བཤད་འདུག། དཔེར་ན། དེ་སྔ་ཧོང་ཀོང་གི་ཡེ་ཤུའི་མཁན་པོའམ་བི་ཤབ་གནང་མྱོང་མཁན་ཇོ་སེབ་ཀྲེན་གྱིས། རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་ལས་ཁུངས་གཉིས་དབར་ནང་འགྲིག་བྱེད་བཞིན་པ་དེར་ངོ་རྒོལ་གྱི་རྣམ་འགྱུར་བསྟན་པས་མ་ཟད། ཁོང་གིས་རྒྱ་ནག་གུང་ཁྲན་སྲིད་གཞུང་ནས་ནང་འགྲིག་བྱེད་རྒྱུའི་རྣམ་འགྱུར་བསྟན་བཞིན་པ་དེ་ནི་ཆབ་སྲིད་ཀྱི་ངན་བྱུས་ཤིག་རེད་ཅེས་གསུངས་པ་དང་། ཁོང་གིས་དགོངས་ཚུལ་གསུངས་པ་དེར་མཁན་པོ་ཀྲོང་ཧེན་ཞེས་པ་ཞིག་གིས་རྒྱབ་སྐྱོར་ཡང་ཞུས་འདུག། གོང་དུ་ཞུས་པའི་མཁན་པོ་ཀྲེན་གྱིས་རོའི་ཊར་གསར་འགྱུར་ལས་ཁང་ལ། ནང་འགྲིག་འདི་ནི་ཡེ་ཤུའི་བླ་ཆེན་ལས་ཁུངས་ནས་རྒྱ་ནག་ནང་ཡོད་པའི་ཡེ་ཤུའི་ཆོས་བྱེད་པ་ཚོར་མགོ་སྐོར་བཏང་བ་དང་། ང་ཚོའི་སེམས་ཚོར་ལ་དོ་ཕོག་བཏང་བ་ཞིག་རེད་ལ། ཧ་ཅང་བློ་ཕམ་པོ་བྱུང་ཞེས་འགྲེལ་བརྗོད་གནང་འདུག། རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་ལས་ཁུངས་གཉིས་དབར་ནང་འགྲིག་གི་གྲོས་མོལ་དེ་ཐག་ཆོད་པ་ཞིག་བྱུང་བ་ཡིན་ན། དེར་དགེ་སྐྱོན་གཉིས་ཀ་ཡོད་པའི་དཔྱད་ཞིབ་བྱེད་ཀྱི་ཡོད་ཀྱང་། དེ་སྔ་རྒྱ་ནག་གཞུང་གིས་ངོས་ལེན་མེད་པའི་ཡེ་ཤུའི་ལྷ་ཁང་དང་ཆོས་བྱེད་པ་ཚོའི་ཐོག་རྒྱ་ནག་གཞུང་ནས་དམ་དྲག་བྱེད་ཤུགས་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཞིག་ཀྱང་མཐོང་གི་ཡོད་འདུག། སྤྱིར་བཏང་རྒྱ་ནག་ནང་ཡེ་ཤུའི་ཆོས་བྱེད་པ་ས་ཡ་12་ཙམ་ཡོད་ཀྱང་། ད་བར་མང་ཆེ་བ་རྒྱ་ནག་གཞུང་གི་ཆོག་མཆན་མེད་པའི་ཐོག་ནས་ཆོས་ཉམས་ལེན་བྱེད་བཞིན་ཡོད་པ་དང་། དམིགས་བསལ་མཁན་པོ་དང་མཆོད་དཔོན་བསྐོ་གཞག་བྱེད་རྒྱུར་རྒྱ་ནག་གཞུང་ནས་ཡེ་ཤུའི་བླ་ཆེན་ལས་ཁུངས་ལ་ཐེ་བྱུས་བྱེད་བཅུག་གི་མེད་པ་རེད། འོན་ཀྱང་ད་ཆ་ཕྱོགས་གཉིས་གྲོས་མོལ་ཐོག་ནས་བསྐོ་གཞག་བྱེད་རྒྱུའི་ནང་འགྲིག་བྱེད་སྲིད་པའི་ཚོད་རྩིས་དང་རེ་བ་ཡང་བྱེད་ཀྱི་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་གསན་བཞིན་པ་རེད། དེ་ནས་ཡུ་རོབ་བོད་ཀྱི་གཞོན་ནུ་ཚོགས་པའི་ལོ་འཁོར་ཚོགས་འདུ་སུད་སི་ནང་སྐོང་ཚོགས་གནང་བའི་སྐོར། ང་ཚོའི་སུད་སི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་ཆེན་ཐེངས་49་པ་དེ་སུད་སི་གྲོང་སྡེ་ཨན་སི་ཏེན་ནང་རྟེན་གཞི་བཟུང་བའི་ཡུ་གིན་ཏི་ཚན་ཏུ་རུམ་ཞེས་པ་ལོ་གཞོན་མཉམ་འཛོམས་ཁང་གི་ནང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་ཡུ་རོབ་མངའ་ཁུལ་ནས་གཞོན་ནུ་ཕོ་མོ་མི་གྲངས་100་ལྷག་ཙམ་ལྷན་འཛོམས་ཀྱིས་འདས་པའི་ལས་དོན་ལ་ཕྱོགས་བསྡོམས་དང་། འབྱུང་འགྱུར་གྱི་འཆར་འགོད། དེ་བཞིན་འཇིགས་བྲལ་གློག་བརྙན་པར་ལེན་འགྲེམས་བསྒྲགས་གནང་སྟེ་མི་ལོ་10་འཁོར་བའི་དུས་མཚམས་སུ། གློག་བརྙན་པར་ལེན་ཇུས་འགོད་གནང་མཁན་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་སྔ་རྟིང་བྱས་ཏེ་རང་ཡུལ་གྲུའི་ནང་ཕེབས་ཐུབ་པ་དེར་འཚམས་འདྲི་དང་ཆབས་ཅིག་འཇིགས་བྲལ་གློག་བརྙན་གྱི་སྐོར་ལ་གྲོས་གླེང་དང་། དེ་བཞིན་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་རྒྱུན་ལས་གསར་པ་འོས་འདེམས་གནང་པ་སོགས་ཀྱི་སྐོར་ལ་ཚོགས་གཙོ་ལས་ཐོག་བསོད་ནམས་དཔལ་མོ་ལགས་ནས་ཕྱི་ཟླ་4་པའི་ཚེས་2་ཉིན་ཚོགས་ཆེན་མཇུག་བསྡོམས་དང་འབྲེལ་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། Weshalb die Proteste in Tibet ausgebrochen sind und was die Konsequenzen waren. Und am Nachmittag haben wir dann mehr erfahren. ལོ་གཅིག་གི་ནང་ཚོགས་ཆེན་ཉིན་གསུམ་བསྟུད་མར་སྐོང་ཚོགས་ཀྱིས་ལོ་འཁོར་ལས་བསྡོམས་ཚོགས་མི་ཡོངས་ལ་སྙན་སྒྲོན་དང་། དེ་མིན་རྒྱུན་ལས་གསར་པ་འོས་འདེམས། དེ་མིན་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་ལོ་གཅིག་གི་ནང་གཞོན་ནུ་ཕོ་མོ་ཚོར་ཆབ་སྲིད་དང་དཔལ་འབྱོར་རིག་པ། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་སྐོར་ལ་ཚོགས་འདུ་འདྲ་མིན་གོ་སྒྲིག་གིས་གཞོན་ནུའི་བསམ་པའི་དཔལ་ཡོན་གོང་འཕེལ་གཏོང་ཐབས་ལ་དུས་རྒྱུན་དུ་འབད་བརྩོན་ཞུ་བཞིན་ཡོད། ལོ་འདིའི་ནང་འཇིགས་བྲལ་གློག་བརྙན་རྒྱལ་སྤྱིའི་ཁྱོན་ལ་འགྲེམས་བསྒྲགས་གནང་སྟེ་མི་ལོ་10་འཁོར་གྱི་ཡོད་ཙང་། འཇིགས་བྲལ་གློག་བརྙན་གྱི་བྱུང་རིམ་གྱི་ཐད་དམིགས་བསལ་གྲོས་གླེང་དང་འབྲེལ་ཕན་ཚུན་དགོངས་འཆར་སྤེལ་རེས་བཅས་ཚོགས་འདུ་ཐོག་མཐའ་བར་གསུམ་དུ་གང་ལེགས་བྱུང་ཅེས་འགྲེལ་བརྗོད་གནང་པའི་རྗེས། གསར་དུ་འོས་འདེམས་བྱུང་པའི་ཚོགས་གཙོ་གསར་པ་འཇིགས་མེད་ལགས་སུ་གུས་པ་གསར་འགོད་པས་འབྱུང་འགྱུར་གྱི་འཆར་གཞིའི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། Die Freiheitsbewegung unterstützen zu können. Ich denke, der Verein Tibeter Jugend in Europa ist eine sehr wichtige Plattform für die Tibeter im Exil. ངོས་རང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་སྒྲིག་ཁོངས་སུ་ཞུགས་ཏེ་གང་ཙམ་ཕྱིན་སོང་ལ། གཞོན་ནུའི་ལས་དོན་བྱེད་ཕྱོགས་ཀྱི་ཐད་ཆ་རྒྱུས་ཡོད་པའི་ཐོག་ད་རེས་ཚོགས་གཙོར་འོས་འདེམས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་ལ། འབྱུང་འགྱུར་གྱི་བདག་པོ་གཞོན་ནུ་ཡིན་ཙང་འབྱུང་འགྱུར་བོད་རང་དབང་གི་ཆེད་དུ་གཞོན་ནུའི་ངོས་ནས་དམིགས་བསལ་ལས་འགུལ་གནང་རྒྱུ་དེ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད་ལ། དེའི་ཐད་ཚོགས་མི་ཡོངས་དང་བསམ་གྲོས་ཞིབ་བསྡུར་གྱིས་འཆར་གཞི་ལྡན་པའི་སྒོ་ནས་ལས་འགུལ་གནང་རྒྱུ་དེ་གལ་ཆེའི་དོན་ཆེན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ཅེས་དང་། དེ་སྔོན་གཞོན་ནུའི་སྒྲིག་ཁོངས་སུ་ལོ་15་བཞུགས་མྱོང་མཁན་བུད་མེད་བསྟན་འཛིན་ཞུ་བ་ཞིག་ལ་དེ་སྔོན་དང་ད་ལྟའི་གཞོན་ནུའི་ཐད་གཟིགས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་ཚགས་ཚུད་པོ་ཅིག་ཡག་པོ་བྱས་ནས་ཅིག་གྲ་སྒྲིག་བྱེད་ཤེས་ཀྱི་འདུག་ཨ། གྲུབ་འབྲས་དེ་ཡག་པོ་ཆགས་ཀྱི་འདུག་ཨ། སྔོན་མ་གང་འདྲ་བྱུང་ན་གང་འདྲ་ཡག་ཅིག་ད་ཡག་པ་ཟེར་ནས་ད་ང་ཚོ་སྔོན་མ་གི་དུས་ཚོད་བལྟས་ནས་ད་ང་ཚོས་སྔོན་མ་ཡག་པོ་བྱས་ཡོད་རེད་བསམ་གྱི་འདུག་རོ་ཨ། དུས་ཚོད་འགྱུར་བ་ལྟ་དུས་ཨ་ནི་ལས་ཀ་བྱེད་སྟངས་ཡང་ཏོག་ཙམ་འགྱུར་བ། འཇིགས་བྲལ་གློག་བརྙན་གྱི་གྲོས་གླེང་ཚོགས་འདུའི་སྐབས་འཇིགས་བྲལ་གློག་བརྙན་པར་ལེན་ཇུས་འགོད་གནང་མཁན་མགོ་ལོག་འཇིགས་མེད་ལགས་ནས་ཡོ་རོབ་བོད་རིགས་གཞོན་ནུའི་ཚོགས་མི་ཚོར་དེ་ལྟར་རེ་སྐུལ་གནང་སོང་། ཤེས་ཡོན་གྱི་ཆ་ནས་འཚར་ལོངས་བྱུང་ས་དེ་རྒྱལ་ཁབ་ཀྱི་རང་དབང་ལུང་པ་སུད་སི་ལ་ཟེར་ན་རེད། རང་དབང་ལྡན་པའི་རྒྱལ་ཁབ་ཅིག་གི་འཚར་ལོངས་བྱུང་བ་རེད། དེའི་ན་གཞོན་ཚོ་དང་འཚར་ལོངས་བྱུང་སྟངས་འདྲ་བོ་རེད། ཡིན་ན་ཡང་འགན་འཁྲི་ཁྱད་པར་ཡོད་རེད་ཟེར། ང་ཚོ་ན་གཞོན་ཁྱེད་རང་ལྟ་བུ་འདྲ་ཟེར་ན་རྒྱལ་ཁབ་མེད་ནས་ད་ཅིག་གི་དེ་འདྲའི་ཡུལ་གྱར་བ་གི་ན་གཞོན་ཚོ་ཆགས་པ་རེད། དེ་ཁྱེད་རང་ཚོ་ལ། ནུབ་ཕྱོགས་ཡུལ་གྲུའི་ནང་འཚར་ལོངས་གནང་བའི་བོད་རིགས་གཞོན་ནུ་ཕོ་མོ་རྣམས་ལ་མི་རིགས་གཞན་གྱི་གཞོན་ནུ་ཚོ་དང་མ་འདྲ་བའི་དམིགས་བསལ་ལས་འགན་ཡོད་པ་ཚང་མས་ངེས་ཤེས་རྙེད་པའི་སྒོ་ནས་རིག་པ་སྒྲིམ་དགོས་པའི་སྐུལ་མ་གནང་པའི་རྗེས། འཇིགས་བྲལ་གློག་བརྙན་གྱི་ལས་དོན་གྱི་ཐད་རམ་འདེགས་གནང་མཁན་བཀྲས་མཐོང་དབང་པོ་ལགས་དང་འཇམ་དབྱངས་ལགས། བདེ་ཆེན་ལགས་ནས་ཀྱང་ཕྱོགས་མཚུངས་གཅིག་མཇུག་གཉིས་མཐུད་ཀྱི་གསུང་བཤད་གནང་སོང་། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་དེ་བཞིན་ཡུ་རོབ་མངའ་ཁུལ་ནས་གཞོན་ནུའི་ཚོགས་སྡེ་ཆེ་ཤོས་སུད་སི་ནང་ཚོགས་ཆུང་དྲུག་དང་། ཧོ་ལན་ནང་ཚོགས་ཆུང་གཅིག་འཇར་མ་ནི་ནང་ཚོགས་ཆུང་གཅིག་ཨོ་སི་ཊི་རི་ཡ་ནང་ཚོགས་ཆུང་གཅིག་ཨིང་ལན་ནང་ཚོགས་ཆུང་གཅིག་བཅས་ཁྱོན་བསྡོམས་སྒྲིག་ཁོངས་སུ་ཚོགས་མི་མི་གྲངས་400་ལྷག་ཙམ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཧི་མ་ལ་ཡའི་ནང་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་ཧི་མ་ལ་ཡའི་ཁོར་ཡུག་སྲུང་སྐྱོབ་བྱེད་ཕྱོགས་ཀྱི་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག་འདིའི་སྐོར་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་ཟླ་བ་འདིའི་ཕྱི་ཚེས་2་ནས་5་བར་ཉིན་གྲངས་བཞིའི་རིང་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་དགུ་པ་ཚོགས་ཡོད་པ་རེད། དེ་ཡང་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་ཚོགས་ཁང་ཆེན་མོའི་ནང་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་སྒྲུབ་དཔོན་བདེ་ཆེན་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་ཀརྨ་ཤྲཱི་ནཱ་ལེནྡྲའི་བཤད་གྲྭའི་སློབ་སྤྱི་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་དབུས་པའི་རྒྱ་བལ་འབྲུག་གསུམ་ནང་ཡོད་པའི་གྲྭ་བཙུན་དགོན་ཁག་35་ནས་ཕེབས་པའི་ཚོགས་བཅར་བ་100་ལྷག་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འཐུས་མི་བཅས་ལྷན་འཛོམས་ཀྱིས་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་མར་མེ་ཞལ་འབྱེད་དང་། དེ་རྗེས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་དགུ་པའི་ཐོག་སྩལ་བའི་བཀའ་སློབ་བརྙན་པར་བརྒྱུད་གཟིགས་འབུལ་ཞུས་ཡོད་པ་རེད། ད་རེས་ཁོར་ཡུག་སྲུང་སྐྱོབ་ཀྱི་ད་ཚོགས་ཆེན་གཉེར་བ་འདི་ལ་ཡང་ངེད་ཀྱིས་འདི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་སུ་གནས་པའི་མི་རིགས་ཚོས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཐོག་དོ་སྣང་དང་ལས་དོན་གནང་རྒྱུར་ང་ཚོར་དམིགས་བསལ་གྱི་འགན་འཁྲི་ཡོད་པ་བཀའ་སྩལ་ཡོད་པ་རེད། བོད་དང་ཧི་མ་ལ་ཡའི་གི་ད་ཅིག་བདག་པོ་ཟེར་ནའང་འདྲ་འདུག་དེའི་ས་ཆ་དེ་ལ་ཡང་གནས་སྡོད་བྱེད་མཁན་ཅིག་གི་མི་གཅིག་ངོས་ནས་བཤད་པ་ཡིན་ན་ཨ་ནི་སོ་སོའི་གི་ད་ཡིད་དུ་འོང་ཞིང་ད་ནང་བཞིན་རིན་ཐང་ཆེ་བའི་གི་ས་ཆ་ཟེར་ན་འདྲ་འདུག་རང་བྱུང་ཁོར་ཡུག་འདི་ང་ཚོའི་ངོས་ནས་སྲུང་སྐྱོབ་བྱེད་དགོས་ཞིག་དང་ང་ཚོའི་ངོས་ནས་རིན་ཐང་ཅིག་མཐོང་དགོས་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རྣམ་པ་ལྷན་རྒྱས་ཚང་མའི་ངོས་ནས་སྤོབས་པ་མ་ཞུམ་པའི་ཐོག་ནས་མུ་མཐུད་ནས་འདིའི་ཐོག་ལ་ཡང་ཕྱག་ལས་མང་ཙམ་གནང་ཐུབ་ཡ་ཅིག་དང་། ཡང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་དེ་བཞིན་ནང་སེམས་ཀྱི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་དེ་དམ་པའི་ཆོས་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པ་ཁོང་ནས་བཀའ་སྩལ་ཡོད་པ་རེད། ལྷག་པར་དུ་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདི་མདོར་དྲིལ་ནས་བཤད་པ་ཡིན་ན་གང་ལྟར་ང་ཚོའི་ནང་སེམས་ཀྱི་གནད་དོན་དང་འབྲེལ་བ་ཆེན་པོ་ཞིག་ཞེ་པོ་ཆགས་བསྡད་ཡག་ཅིག་མིའི་གི་འདོད་རྔམ་དང་ཨ་ནི་མིའི་གི་ད་ག་རེ་ཅིག་བསམ་བློའི་ཆུ་ཚད་དང་ཀུན་སྤྱོད་ལ་རག་ཆེན་པོ་ལུས་བསྡད་པ་ཅིག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་དེ་དམ་པའི་ཆོས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡག་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཆོས་ཕྱོགས་ནས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ཏན་ཏན་གྱི་ཅིག་ང་ཚོའི་གི་ད་ཞབས་ཞུ་སྒྲུབ་ཡག་ཟེར་ན་འདྲ་འདུག་ལས་ཀ་མང་ཙམ་བྱེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་དེ་རྗེས་ཀུན་སྐྱོང་དགེ་རྩ་ཚོགས་པའི་ལས་འཆར་འགན་འཛིན་ལྷག་པ་ཚེ་རིང་ལགས་དང་སློབ་སྟོན་པ་བདེ་སྐྱིད་ལགས། དེ་བཞིན་རྐྱེན་ངན་འཛིན་སྐྱོང་ཁྱད་ལས་པ་ཀེ་ཤབ་ཀོའི་ར་ལགས་རྣམ་པ་གསུམ་ནས་གནམ་གཤིས་འགྱུར་ལྡོག་གི་རྒྱུ་རྐྱེན་དང་དེར་གདོང་ལེན་བྱ་ཚུལ། དེ་བཞིན་ནགས་ཤིང་འདེབས་ལས་དང་དེའི་གལ་གནད་སོགས་ཀྱི་སྐོར་གསལ་བཤད་གནང་ཡོད་པ་མ་ཟད། མང་ཚོགས་ཀྱི་དོགས་འདྲི་ཁག་ལ་ཡང་ལན་འདེབས་གསལ་བཤད་གནང་ཡོད་པ་དང་། དེ་བཞིན་འཛམ་གླིང་ཐོག་གནམ་གཤིས་འགྱུར་ལྡོག་དང་དེའི་ཤུགས་རྐྱེན་དང་འབྱུང་ཁུངས་སོགས་དང་འབྲེལ་བའི་གློག་བརྙན་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད། ཀུན་སྐྱོང་དགེ་རྩ་ཚོགས་པ་དེ་བཞིན་ཕྱི་ལོ་2009་ལོར་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་འཛམ་གླིང་ཁོར་ཡུག་དང་གོ་ལའི་གནམ་གཤིས་འགྱུར་ལྡོག་སྤྱི་དང་ཡང་སྒོས་ཧི་མ་ལ་ཡ་དང་བོད་མཐོ་སྒང་གི་ཁོར་ཡུག་སྐྱོབ་པའི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་བཙུགས་པའི་ཚོགས་པ་ཞིག་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་རྒྱུན་རིང་ནས་བོད་དོན་རྒྱབ་སྐྱོར་ཆེན་པོ་གནང་མཁན་ཨ་མ་གྷི་རེ་སི་སི་པིང་དམ་པ་དེའི་སྐུ་ཕུང་ཁ་ས་ཕྱི་ཚེས་2་ཉིན་ཨ་རིའི་ཝར་མོན་མངའ་སྡེའི་གྲོང་ཁྱེར་ མི་ཌལ་བྷ་རི་ནང་ས་སྦས་གནང་ཡོད་པའི་སྐོར། འབྲེལ་ཡོད་མི་སྣར་སེང་གེ་རི་བསོད་ནམས་ལྷ་ལགས་ཀྱིས་གནས་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། བོད་དོན་རྒྱབ་སྐྱོར་ཆེན་པོ་གནང་མཁན་དང་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞིག་ཀྱང་ཡིན་པ་Grace Spring དམ་པ་དེའི་སྐུ་ཕུང་ཁ་སང་ཕྱི་ཟླ་4པའི་ཚེས་2ཉིན་ཨ་རིའི་ཤར་ཕྱོགས་མངའ་སྡེ་ཝར་མོན་གྱི་གྲོང་ཁྱེར་མི་ཌལ་བྷ་རིའི་ནང་ཞུགས་འབུལ་མ་ཞུས་གོང་ཝར་མོན་བོད་རིགས་སྤྱི་མཐུན་ཚོགས་པས་གྲོང་ཁྱེར་བོ་སི་ཊོན་ནས་བླ་མ་བསོད་ནམས་ལགས་གདན་འདྲེན་ཞུས་ནས་འཕོ་བ་དང་བསྔོ་སྨོན་སོགས་གནང་འདུག་པས། དེའི་སྐོར་ཁ་སང་ཁོང་རྣམས་སྨོན་ལམ་གསུང་འདོན་གནང་བཞིན་པའི་སྐབས་སུ། འདི་ནས་ཞལ་པར་བརྒྱུད་ཝར་མོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ཆོས་འཕེལ་ལགས་ལ་གནས་འདྲི་ཞུས་པས། ཁོང་གིས་ཨ་མ་གྷི་རེ་སི་དམ་པ་འདིའི་བུ་མོ་ཀེ་སན་ཏྲ་ལགས་ལ་ཝར་མོན་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གཞིས་བྱེས་གཉིས་སུ་འཁོད་པའི་བོད་མི་རྣམས་ཀྱི་སྐུ་ཚབ་གནང་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུའི་གཞས་ཚིག་འབུལ་ལམ་ཞུས་སྐོར་སོགས་གསུངས་དོན། ཨ་མ་ལགས་སྐུ་ཕུང་དེ་ཞུགས་འབུལ་ཞུས་ཚར་ཡིན། ཨ་ནི་ང་ཚོ་དེ་མི་མང་གང་མང་མང་ཅིག་འཛོམས་བྱས། ཨ་ནི་དེ་བླ་མ་བསོད་ནམས་ལགས་དེ་གདན་འདྲེན་ཞུས་ཡོད། སྨོན་ལམ་ཞུ་ཡ་དང་དེ་འཕོ་བ་ཞུ་ཡ་བྱས་དེ་འདྲ་དེ་གནང་སོང་། ང་ཚོ་དེ་ནས་སྨོན་ལམ་ཞུ་ཡ་བྱས་ནས་ཅིག་བོད་གཞིས་བྱེས་གཉིས་ཀྱི་ཚབ་ཞུས་ནས་བུ་མོ་ཁོ་རང་ལ་ཨ་ནི་ད་ལྟ་བར་དུ་ཁོ་རང་གིས་བོད་དོན་ཐོག་ལ་ཕྱག་ལས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནང་ནས་ཨ་ནི་སྐུ་མདུན་ལ་ཨ་ནི་རྒྱབ་སྐྱོར་དང་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་བོད་མི་ཡོངས་ཀྱི་ཚབ་ཞུས་ནས་ང་ཚོ་ཐུགས་རྗེ་ཆེ་ཞེས་ཞུས་པ་ཡིན། ཨ་ནི་དེའི་ཐོག་ལ་ཨ་ནི་ཁོ་རང་ལོ་ཕལ་ཆེར་20རིང་ག་ལ་ཨ་ནི་བོད་ཀྱི་རྒྱ་མིའི་གཞུང་ཚབ་མདུན་ལ་ངོ་རྒོལ་བྱས་པ་རེད། བོད་ཀྱི་དར་ལྕོག་འཁྱེར་ནས་དེ་འདྲ་བྱས་པ་རེད། དེ་ནི་ང་ཚོས་དེ་ནས་བོད་ཀྱི་དར་ལྕོག་བྱས། ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གི་ཨ་ནི་ཁོ་རང་ལ་དེ་འདྲ་ཕུལ་བས། དེ་ཕུལ་དུས་འདིའི་འགྲེལ་བཤད་དེ་ཨ་ནི་ཁ་ཚོ་ང་ཚོ་རྒྱལ་ཁབ་གཞན་པའི་གི་ཨ་ནི་ཁ་ཚོ་རྒྱལ་གླུ་དང་མི་འདྲ་བ། ང་ཚོའི་རྒྱལ་གླུ་དེ་སྨོན་ལམ་དང་ཆ་ཚང་ཡོད་པ་བསྟན་པ་རྒྱས་པ་དང་འཛམ་གླིང་ཡོངས་ལ་བདེ་སྐྱིད་ཡོང་བ་དང་དེ་འདྲ་གི་སྨོན་འདུན་ཡོད་རེད་ཟེར་འགྲེལ་བཤད་ཞུས། བུ་མོ་ཁོ་རང་དཔེ་མ་སྲིད་དགའ་པོ། ཨ་ནི་ཁོ་རང་ཉེ་འཁོར་བུ་དང་བུ་མོ་དེ་ཚོ་ཚང་མ་ཞེ་པོ་ཅིག་དགའ་པོ་གནང་གི་འདུག་ཨ་ནི་ད་ལྟ་ང་རང་ཚོ་དེའི་ཐོག་ནས་ནི་ཝར་མོན་སྤྱི་མཐུན་ཚོགས་པའི་ཚོགས་མི་མང་པོ་ཞིག་དེར་ཕེབས་ནས་ད་རིང་དུས་ཚོད་བཏོན་ནས་ཁོ་རང་ཚོ་ཐག་རིང་པོ་རེད་ལོ། ཕལ་ཆེར་ཆུ་ཚོད་1ཞིག་ལམ་ཁ་རེད། དེ་འདིར་ཕེབས་ཁོ་རང་ཚོ་ཚང་མས་དེ་ནི་ཞལ་འདོན་རྣམས་སྨོན་ལམ་རྒྱག་ཅིག་དཔེ་མ་སྲིད་ཨ་ནི་དཔེ་རོགས་འདེགས་ཤུགས་ཆེན་པོ་གནང་སོང་ནི། ཡང་ཁོང་གིས་འདི་ལོའི་ལོ་གསར་སྐབས་ཨ་མ་གྷི་རེ་སི་ལགས་ལ་བདེན་པའི་སྒྲོན་མེའི་གཟེངས་རྟགས་བྱ་དགའ་ཕུལ་བར་ཁོང་ཐུགས་དགྱེས་པོ་བྱུང་སྐོར་གསུངས་དོན། ཨ་མ་ལགས་དཔེ་མ་སྲིད་ཐུགས་མཉེས་པོ་དེ་འདྲ་གནང་གི་འདུག་ཟླ་བ་ཁ་ཤས་རིང་ག་ལ་དཔེ་མ་སྲིད་སེམས་ལྷོད་ལྷོད་རེ་བྱས་དེ་འདྲ་བཞུགས་སོང་གསུངས་འདུག་ཨ་མ་བུ་མོ་ཁོ་རང་དཔེ་མིག་ཆུ་བཏང་ནས་ང་ཚོ་ཚང་མ་ལ་ད་རིང་འདིར་ཕེབས་པ་དེ་ཞེ་པོ་ཞིག་དགའ་སྣང་བྱེད་ཀྱི་འདུག་རྒྱབ་སྐྱོར་གནང་བ་དེ་ཚོ་དཔེ་མ་སྲིད་དགའ་པོ་གནང་གི་འདུག་ཡང་གྷི་རེ་སི་སི་པི་རིང་དམ་པ་དེའི་བུ་མོ་ཀེ་སན་ཏྲ་ལགས་ཀྱིས་གསུངས་དོན། Oh my goodness, my heart is so open. I feel so grateful to have the Burlington Tibetan community surrounding my mother as she passes into the spiritual realms. I am deeply, deeply honored by the outpouring of love and support from people that she really didn't know. ངའི་ཨ་མ་ལགས་འཇིག་རྟེན་འདིའི་ཕ་རོལ་ཏུ་ཕེབས་སྐབས་ཝར་མོན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཀྱིས་མཐའ་སྐོར་གནང་སྟེ་ཁོང་ལ་བརྩེ་བ་དང་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་བ་དེས་ང་རང་ལ་ཆེ་བསྟོད་ཆེན་པོ་གནང་བའི་ཚོར་བ་བྱུང་། ཝར་མོན་ས་གནས་ནང་བཞུགས་པའི་བོད་མི་རྣམས་ཨ་མ་ལགས་ཀྱིས་དེ་ཙམ་ངོ་ཤེས་ཀྱི་ཡོད་མ་རེད། ཝར་མོན་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ཆོས་འཕེལ་ལགས་གཙོས་པའི་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཆེན་པོ་གནང་བར་བཀའ་དྲིན་ཆེ་ཞུ་གི་ཡོད། ངའི་ཨ་མ་ལགས་ཆོས་སེམས་ཆེན་པོ་ཡོད་པ་དེ་ཁོང་ཚེ་ལས་འདས་པའི་རྗེས་སུ་མ་གཏོགས་ཤེས་རྟོགས་མ་བྱུང་། ཡིན་ནའི་ད་ཆ་ཁོང་གི་ཐུགས་འདོད་ལྟར་ནང་པའི་སྤྱི་ཚོགས་ནང་ཕེབས་རྒྱུའི་དགོངས་པ་དེ་འགྲུབ་པ་ཡིན་སྐོར་གསུང་གི་འདུག་ཡང་ཝར་མོན་བོད་རིགས་སྤྱི་མཐུན་ཚོགས་པས་ཆེད་མངགས་བོ་སི་ཊོན་ནས་ཨ་མ་དམ་པ་གྷི་རེ་སི་ལགས་ལ་བསྔོ་སྨོན་སོགས་ཀྱི་ཆེད་གདན་འདྲེན་ཞུས་པ་བླ་མ་བསོད་ནམས་ལགས་ལ་གནས་འདྲི་ཁག་ཅིག་ཞུས་པ་ཡིན། ང་ཚོ་འབྲི་གུང་བཀའ་བརྒྱུད་བྱས་ད་ལྟ་གདན་ས་ལྡེ་ར་ལྡུན་རེད་ལ། ཨ་མ་གྷི་རེ་སི་དམ་པ་དེའི་སྐུ་ཕུང་ལ་ད་འཕོ་བ་གནང་ནས་སྨོན་ལམ་གསུང་འདོན་དེ་འདྲ་གནང་ཤག་ད་སྨོན་ལམ་ག་རེ་ག་རེ་སྐྱོན་གནང་ཡིན་ན་ཞུས་ཡིན་པས། ལགས་ལགས། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་ཞོགས་པའི་དང་པོ་འཕོ་བ་དེ་ཞུས་པ་ཡིན། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་སྨོན་ལམ་རྣམ་གསུམ། སྨོན་ལམ་རྣམ་གསུམ་དེ་སྤྱན་རས་གཟིགས་འཇམ་དཔལ་དབྱངས་འོད་དཔག་མེད། ཨ་ནི་དེ་ནས་བཟང་སྤྱོད། དེ་ནས་སྨོན་ལམ་མང་པོ་དེ་འདྲ་ད་ང་ཚོ་ཞོར་ལ་ཞུས། དེ་ནས་སྔགས་བགྲང་ཡག་རེད། དེ་འདྲ་བྱས་ཡག་པོ་ཞེ་དྲག་བྱུང་སོང་ལ། ལྷག་པར་དུ་ཝར་མོན་གྱི་ས་གནས་མང་ཚོགས་མང་ཆེ་བ་ཕེབས་ཤག་ཨ་ནི་ཚེ་འདས་ཁོ་རང་གིས་གཙོས་པའི་ཨ་ནི་ཚེ་འདས་ཙམ་ངན་འགྲོ་ངན་སོང་གི་གནས་ལས་གྲོལ་ནས་ཨ་ནི་ཐར་པ་མཐོང་བ་དང་མ་འོངས་པ་ལ་འགྲོ་བ་སེམས་ཅན་ལ་དོན་བྱེད་མཁན། ད་ལྟ་ཁོ་རང་གིས་ང་རང་ཚོ་ལ་ཕྱག་ལས་མང་པོ་གནང་བ་ནང་བཞིན་ཨ་ནི་འགྲོ་བ་མང་པོ་ལ་ཡང་ཕན་ཐོགས་བྱེད་ཐུབ་མཁན་ཅིག་ལ་སྐྱེ་བར་ཤོག་ཟེར་སྨོན་ལམ་དེ་འདྲ་ཞུས་པ་ཡིན་ལ། ད་ལྟ་ང་རང་ཚོ་ཚེ་འདས་ཨ་མ་ལགས་ཀྱིས་གཙོས་བྱས་པའི་དེ་ནི་ད་འཛམ་གླིང་སྤྱི་དང་ལྷག་པར་གངས་ཅན་པ་ཨ་ནི་ཚེ་ལས་འདས་པ་ཚང་མ་ཨ་ནི་ཐར་པའི་ཞིང་ལ་སྐྱེ་ཡ། ལྷག་པར་དུ་ཁ་བ་གངས་ཅན་ལྗོངས་སུ་སྤྱན་རས་གཟིགས་ཀྱི་ཞིང་ལ་ཨ་ནི་འཁྲུངས་ཡ། ཨ་ནི་མ་འོངས་པ་ལ་ཅིག་སོ་སོ་གི་ཚེ་འདི་དང་ཕྱི་མའི་དོན་ཆེན་ཐམས་ཅད་མྱུར་དུ་འགྲུབ་པའི་དེ་ནི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཟེར་ཞུས་ཡོད། དམིགས་བསལ་གྱི་ལེ་ཚན་འདི་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་དེང་སྐབས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པིའི་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་སྤེལ་བཞིན་པའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དང་འབྲེལ་བའི་སྐོར་དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། སྤྱིར་བཏང་གི་ད་ལྟ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གི་གསེར་གྱི་གཟེངས་རྟགས་འདི་ད་དབུ་འཛུགས་གནང་བྱས་ལོ་23་ཕྱིན་ཏེ་ད་ལོ་24་པ་རེ་འཁོར་བསྡད་ཡོད་རེད། ཨ་ནི་རྒྱལ་ཡུམ་དམ་པ་ཁོ་རང་གི་ཐུགས་ཀྱི་བྱམས་བརྩེ་རེད། ང་ཚོ་ལ་ད་སྐུ་མདུན་གྱིས་ག་དུས་ནང་བཀའ་སློབ་གནང་བཞིན་པ་དེ་སྐུ་མདུན་གྱི་བྱམས་སྙིང་རྗེ་གི་ཅིག་བསླབ་བྱ་དང་ཅིག་སློབ་སྦྱོང་དང་པོ་དེ་རྒྱལ་ཡུམ་ཆེན་མོ་རང་གི་ཨ་ནི་དེ་འདྲ་ནས་འདུག་བྱུང་བ་གི་དེ་བྱས་ནས་ང་ཚོ་གི་ཨ་མ་ལགས་ཀྱི་བཀའ་དྲིན་གྱི་རྗེས་དྲན་རང་གི་ཆེད་དུ་ནི་ང་ཚོ་དེ་རྐང་རྩེད་སྤོ་ལོའི་གི་དེ་དྲན་རྟེན་དེ་སྔོན་མ་ནས་ད་ལོ་མང་པོ་ཅིག་གོང་ནས་འདུག་གོ་སྒྲིག་གནང་བྱས་ད་ད་ལོ་24་པ་དེ་ཆགས་བསྡད་རེད་ལགས། ད་ལྟའི་རྩེད་འགྲན་འདི་ནང་སྤྱིར་བཏང་གི་ཟེར་ན་ཐོག་མར་ང་ཚོ་འཛུལ་ཞུགས་གནང་མཁན་གྱི་ཆེད་གཉེར་འདི་འདྲ་ཡོད་དུས་རུ་ཁག་ཕལ་ཆེར་20་རྩ་གྲངས་ཅིག་ནས་འདུ་ཚོགས་ཤིག་བྱུང་བ་རེད། དེ་ཡིན་ནའི་ད་ཡང་ས་གནས་ཁ་ཤས་ལ་ང་ཚོ་གི་ནམ་རྒྱུན་ནས། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་། རྒྱ་ནག་དང་ཨ་མི་རི་ཀ་གཉིས་བར་དཔལ་འབྱོར་དང་ཚོང་དོན་གྱི་འཁོན་ལན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ཀརྨ་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྱི་འཐབ་རྩོད་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པར། སྔ་ལོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དེ་སྔ་1974་ལོར་གཏན་འབེབས་བྱས་པའི་ཨ་རིའི་ཚོང་དོན་གྱི་ཁྲིམས་ཡིག་དོན་ཚན་301་ལ་ཞིབ་འཇུག་འགོ་འཛུགས་ཀྱིས། རྒྱ་ནག་གིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གི་གསང་གནས་སྤྱི་དང་། ལྷག་དོན་དུ་འཕྲུལ་ལས་རིག་རྩལ་གྱི་གསང་གནས་རྐུ་འཁྱེར་གྱིས་ཨ་མི་རི་ཀར་གྱོང་གུན་ཧ་ཅང་ཆེན་པོ་སྤྲད་བཞིན་པའི་དཀའ་ངལ་སེལ་ཐབས་ཆེད་དུ། འདི་ལོ་ཕྱི་ཟླ་3་པའི་ཚེས་22་ཉིན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དངོས་ཟོག་ཁག་ཅིག་ལ་ཁྲལ་བསྡུ་འཕར་མ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་60་ཙམ་སྤར་རྒྱུའི་གསལ་བསྒྲགས་འདི་ལྟར་གནང་ཡོད་རེད། In particular with China, we're going to be doing a Section 301 trade action. It could be about $60 billion. རྒྱ་ནག་གིས་སྐབས་དེར་ཚོང་འབྲེལ་འགེལ་རྒྱུའི་ཐག་གཅོད་དེ་ཕྱིར་བསྡུ་གནང་དགོས་འབོད་སྐུལ་གནང་བ་དང་ཆབས་ཅིག་ཏུ། རྒྱ་ནག་གི་ཚོང་དོན་བློན་ཆེན་ལས་ཁུངས་ནས་ཚོང་དོན་ཁྲིམས་ཡིག་301་གི་ནང་དོན་སྐོར་ཨ་རིའི་གཞུང་དང་གྲོས་མོལ་གནང་གི་ཡོད་སྐོར་འགྲེལ་བརྗོད་བྱས་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་མཚན་རྟགས་བཀོད་པའི་རྩ་འཛིན་ཡིག་ཆ་དེར་ཟླ་བ་གཅིག་ནང་ཚུན་སྒོ་ཁྲལ་འཕར་སྣོན་བྱ་རྒྱུའི་དངོས་ཟོག་གི་ཐོ་གཞུང་འདོན་སྤེལ་གནང་རྒྱུ་ཡིན་ལུགས་གསུངས་པ་ལྟར། ཨ་མི་རི་ཀའི་གཞུང་གིས་བདུན་ཕྲག་འདིའི་ནང་དེ་ལྟར་གསལ་བསྒྲགས་གནང་རྒྱུ་ཡིན་ལུགས་གསུངས་ཡོད་རེད། རྒྱ་ནག་གིས་དང་ཐོག་ནས་འཁོན་ལན་གྱི་ཚུལ་དུ་ཨ་རིའི་ཚོང་ཟོག་རིགས་གཅིག་ལ་སྒོ་ཁྲལ་སྤར་རྒྱུའི་སྔོན་བརྡ་བཏང་བ་བཞིན། འདི་ཚེས་1་གི་རེས་གཟའ་ཉི་མའི་ཉིན་རྒྱ་ནག་གིས་ཨ་རི་ནས་ནང་འདྲེན་བྱེད་བཞིན་པའི་ཤ་རིགས་དང་ཤིང་ཏོག་རྒུན་འབྲུམ་གྱི་ཆང་ཝའིན་སོགས་ཚོང་ཟོག་124་ལ་ཚོང་ཁྲལ་བརྒྱ་ཆ་25འམ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་3་ཙམ་འགེལ་རྒྱུའི་གསལ་བསྒྲགས་བྱས་ཡོད་ཅིང་། དེའི་སྐོར་CNN་བརྙན་འཕྲིན་ལས་ཁང་གིས་ཨ་རིའི་རྒྱལ་སའི་ཁུལ་གྱི་The Examiner་ཞེས་པའི་དུས་དེབ་ཀྱི་ཉམས་ཞིབ་པ་ཕི་ལིབ་ཝེག་མན་ལགས་སུ་བཀའ་འདྲི་ཞུས་པར། Yes, this is going to have significant impact on markets here in the United States, but it also has a significant impact on international relations. ཨ་རི་དང་རྒྱ་ནག་བར་ཚོང་འབྲེལ་འཕར་སྣོན་གྱི་དཀའ་ངལ་ཡུལ་གཉིས་ཀ་ཙམ་མ་ཡིན་པར་རྒྱལ་སྤྱིའི་ཐོག་ལ་ཡང་ཤུགས་རྐྱེན་ཐེབས་ཀྱི་རེད། འོན་ཀྱང་རྒྱ་ནག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་སེལ་ཕྱོགས་ཐད་ཨ་མི་རི་ཀར་རྒྱབ་སྐྱོར་གནང་གི་ཡོད་པར་བརྟེན། ཕྱོགས་གང་ས་ནས་བསམ་བློ་གཏང་དགོས་ཀྱི་རེད་ཅེས་གསུངས་གནང་འདུག་ཡང་འདི་ཚེས་2་ཉིན་ཀ་ཤིང་ཞེས་པའི་ཉོ་སྒྲུབ་མཁོ་འདོན་ལས་ཁུངས་ཁང་གིས་ཚོད་དཔག་བྱས་པར་གཞིགས་ན། འདི་ལོ་ཕྱི་ཟླ་3་པའི་ནང་རྒྱ་ནག་ནང་བཟོ་ལས་ཆུང་ཁག་གི་ཐོན་སྐྱེད་བརྒྱ་ཆ་51་དང་ཕྱི་ཟླ་2་པའི་ནང་བརྒྱ་ཆ་51་དང་ཕྱེད་ཀ་ལྷག་ལྷུང་བ་དེ་ནི་སྔ་ལོ་ཕྱི་ཟླ་11་པ་ནས་སྐྱོ་ཤོས་དེ་ཆགས་ཡོད་ཅིང་། དེས་ཕྱིར་ཚོང་ཉམས་རྒུད་འགྲོ་བཞིན་པར་མངོན་གསལ་དོད་པོ་བྱུང་ཡོད་འདུག་བདུན་ཕྲག་སྔོན་མ་ཨ་མི་རི་ཀའི་སྲིད་འཛིན་གྱི་ཚོང་དོན་བློ་འདོན་པ་པི་ཊར་ན་ཝ་རོ་ཡིས་ཁྲིམས་ཡིག་དོན་ཚན་301་གི་སྒོ་ཁྲལ་ཕྱི་ལོ་2025་ལོ་ནས་ལག་ལེན་བསྟར་རྒྱུ་ཡིན་ལུགས་གསུངས་ཡོད་ཀྱང་། དེའི་བར་ལ་རྒྱ་ནག་གིས་2015་ལོའི་ཆེད་སྤྱོད་སྔོན་ཚུད་ནས་འགྲེམས་སྤེལ་གྱིས་སླད་ཕྱིན་ཆད་ནས་རྒྱལ་སྤྱིའི་ཐོག་འཕྲུལ་རིག་བཟོ་ལས་ཡོངས་རྫོགས་རྒྱ་ནག་གིས་དབང་སྒྱུར་བྱ་རྒྱུའི་གསལ་བསྒྲགས་སུ་ལ་ཡང་ལྟོས་མེད་ཀྱིས་གནང་ཡོད་ལུགས་སྐྱོན་བརྗོད་དང་སྦྲགས། ཚོང་དོན་གྱི་ཁྲིམས་གཞི་དོན་ཚན་301་ནི་རིག་རྩལ་གསང་གནས་རྐུ་འཁྱེར་འགོག་ཐབས་ཀྱི་ཁྲིམས་གཞི་ཡིན་ལུགས་གསུངས་ཡོད་པ་དང་། དེ་རིང་སྔ་དྲོ་Fox་བརྙན་འཕྲིན་ལས་ཁང་གིས་ཁོང་ལ་དེའི་སྐོར་བཀའ་འདྲི་ཞུ་སྐབས། སྲིད་འཛིན་ཀྲམ་གྱིས་དེ་སྔ་ནས་གང་ཁས་ལེན་གནང་བ་དེ་ལག་ལེན་གནང་ཡོད་པ་དེར་བསྔགས་བརྗོད་ཆེན་པོ་ཞུ་གི་ཡོད་ཅེས་གསུངས་གནང་འདུག། Promises made, promises kept, and this is a big one he made on the campaign trail. ད་ལྟའི་ཆར་ཨ་རི་དང་རྒྱ་ནག་དབར་སྒོ་ཁྲལ་གྱི་དཀའ་རྙོག་སེལ་རྒྱུར་འབྲེལ་ལམ་ཡོད་པ་ཙམ་ལས་ལས་དོན་དངོས་སུ་འགོ་འཛུགས་བྱས་པའི་རྣམ་པ་མེད་པ་དེ་ཡང་མངོན་གསལ་དོད་པོ་ཆགས་ཡོད་འདུག། ཨ་མི་རི་ཀས་དེ་སྔ་1989་ནང་ཉི་ཧོང་གི་ཚོང་འབྲེལ་གྱི་སྒྲོམ་གཞིར་གཞི་བཅོལ་གྱིས་ཐོག་མར་སྒོ་ཁྲལ་སྤར་རྒྱུའི་ཐོ་གཞུང་པར་སྐྲུན་གྱིས་ཟླ་བ་གཉིས་ནང་ཚུད་ཕན་ཚུན་གྲོས་མོལ་གྱི་ལམ་ནས་ཐག་གཅོད་གནང་རྩིས་ཡོད་ལུགས་འབྲེལ་ཡོད་བཟོ་ལས་ཚན་པའི་འགན་འཛིན་ཞིག་གིས་གསུངས་ཡོད་འདུག། དེའི་བར་ལ་རྒྱ་ནག་གིས་ཨ་མི་རི་ཀའི་ཚོང་ཟོག་120་ཐམ་པར་ཚོང་འབྲེལ་བཅད་རྒྱུར་འཛམ་གླིང་ཚོང་དོན་ལྷན་ཁང་ནས་ཁས་ལེན་བྱས་པ་དེ་ཡང་ཆེད་དུ་ཡིས་ད་ལྟ་ཚོང་ཟོག་དེ་དག་ལ་སྒོ་ཁྲལ་བརྒྱ་ཆ་ 15་སྤར་རྒྱུར་ཐག་གཅོད་བྱས་ཡོད་འདུག་དེའི་བར་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གི་དངོས་ཟོག་ཁག་ཅིག་ལ་ཚོང་འབྲེལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་50་ནས་60་བར་འཕར་སྣོན་སྐོར་ཞིབ་ཕྲའི་གསལ་བསྒྲགས་གནང་རྒྱུ་ཡིན་འདུག་ཨ་མི་རི་ཀའི་འབྲེལ་ཡོད་ཚོང་ལས་ཚན་པས་རྒྱ་ནག་གིས་ཨ་མི་རི་ཀའི་རིག་རྩལ་ཚོང་ལས་ཀྱི་གསང་བའི་རྐུ་འཁྱེར་སོགས་སྐྱོན་འཛུགས་སྣེ་མང་ཞིག་བཙུགས་ཡོད་པ་མ་ཟད། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བར་ལའི་ཐའི་ཛར་གྱིས་ཨ་མི་རི་ཀའི་འཕྲུལ་རིག་གསང་གནས་སྲུང་སྐྱོབ་བྱ་རྒྱུ་ནི་མ་འོངས་པའི་ཨ་མི་རི་ཀའི་དཔལ་འབྱོར་གྱི་མདུན་ལམ་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་གསུངས་གནང་འདུག We have a very serious problem of losing our intellectual property, which is really the biggest single advantage of the American economy. རྒྱ་ནག་གིས་ཨ་མི་རི་ཀར་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་560་ཙམ་གྱི་ཕྱིར་ཚོང་བྱེད་བཞིན་པ་དེ་རྒྱ་ནག་གི་རྒྱལ་ཡོངས་ཐོན་སྐྱེད་བརྒྱ་ཆ་2་དང་ཕྱེད་ཀ་ཙམ་ཡིན་ཅིང་། ཨ་མི་རི་ཀས་རྒྱ་ནག་ལ་ཁྲལ་བསྡུ་འཕར་མ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་50་ནས་60་བར་འགེལ་རྩིས་ཡོད་པ་དེ་རྒྱལ་ཡོངས་ཐོན་སྐྱེད་ཀྱི་བརྒྱ་ཆ་1་གི་བཞི་ཆ་1་ལས་མིན་པ་རེད། འོན་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔ་འོས་བསྡུའི་སྐབས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་དོ་མཉམ་མེད་པ་དེ་ཡོ་བསྲང་གནང་རྒྱུའི་ཁས་ལེན་ལག་ལེན་བསྟར་རྒྱུའི་འདུན་པ་བཅངས་མུས་ཡིན་པར་ངོས་འཛིན་བྱེད་མཁན་ཡང་མང་དག་ཞིག་ཡོད་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། ང་ཚོའི་གསན་མཁན་རྣམ་པ་ཚོ་དགོངས་སེལ་ཞུ་ཡ་ལ། དེའི་གོང་དུ་འཕྲུལ་ཆས་ནོར་འཛོལ་རྐྱེན་པས་ལྷོ་ཕྱོགས་སྦེ་ལ་ཀོ་པིའི་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་འཚོགས་བཞིན་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་རྒྱང་སྲིང་ཆ་ཚང་ཞུ་ཐུབ་མེད་པས་ད་ཆ་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་3་པའི་ཚེས་31་ཉིན་ནས་བཟུང་སྤྱི་ཟླ་4་པའི་ཚེས་10་བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་གནང་བཞིན་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་གནང་དགོས་པའི་དམིགས་ཡུལ་དང་དགེ་མཚན་སྐོར་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་པ་སངས་ཚེ་རིང་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། སྤྱིར་བཏང་གི་ད་ལྟ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་འདི་ད་དབུ་འཛུགས་གནང་བྱས་ལོ་23་ཕྱིན་ཏེ་ད་ལོ་24་པར་འཁོར་བསྡད་ཡོད་རེད། རྒྱལ་ཡུམ་དམ་པ་ཁོང་རང་གི་ཐུགས་ཀྱི་བྱམས་བརྩེ་རེད། ང་ཚོ་ལ་ད་སྐུ་མདུན་གྱིས་ག་དུས་ནང་བཀའ་སློབ་གནང་བཞིན་པ་དེ་སྐུ་མདུན་གྱི་བྱམས་སྙིང་རྗེ་གི་ཅིག་བསླབ་བྱ་དང་ཅིག་བསླབ་ཚན་དང་པོ་དེ་རྒྱལ་ཡུམ་ཆེན་མོ་རང་གིས་ཨ་ནི་དེ་འདྲ་ནས་འདུག་བྱུང་བ་གི་འདུག་བྱས་ནས་ང་ཚོ་གི་ཨ་མ་ལགས་བཀའ་དྲིན་གྱི་རྗེས་དྲན་རང་གི་ཆེད་དུ་ནི་ང་ཚོ་དེ་རྐང་རྩེད་སྤོ་ལོ་གི་ཅིག་དྲན་རྟེན་དེ་ལོ་མང་པོ་ཅིག་གོང་ནས་འདུག་གོ་སྒྲིག་གནང་རྗེས་ད་ལོ་24་པ་དེ་ཆགས་བསྡད་རེད་ལགས། ཐེངས་འདིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྒྱ་གར་དང་བལ་ཡུལ། ཁེ་ན་ཌ་བཅས་ནས་རྐང་རྩེད་སྤོ་ལོའི་རྩེད་འགྲན་རུ་ཁག་19་ཡིས་དངོས་སུ་མཉམ་ཞུགས་གནང་འདུག་ད་ལྟའི་རྩེད་འགྲན་འདི་ནང་ཐོག་མར་ང་ཚོ་འཛུལ་ཞུགས་གནང་མཁན་ཚོ་ནས་འདི་འདྲ་ཡོད་དུས་རུ་ཁག་ཕལ་ཆེར་20་རྩེད་གྲངས་ཅིག་ནས་འདུག་སེ་བྱུང་བ་རེད། དེ་ནས་ད་ཡང་གང་ལྟར་ཁྱོན་བསྡོམས་ཀྱི་ད་ལྟ་བལྟས་ན་འཛུལ་ཞུགས་བྱེད་མཁན་ད་བྱང་ཨ་རི་ཁེ་ན་ཌ་ནས་བྱས། ཨ་ནི་ནེ་པཱལ་བྱས། རྒྱ་གར་ནུབ་ཕྱོགས་བྱས། ཨ་ནི་དེ་ནས་བྱང་ཕྱོགས་ད་གང་ལྟར་ག་ས་ག་ནས་ཡར་མར་བྱས་བྱས་ཀྱི་ཁྱོན་བསྡོམས་ཊིམ་ད་ལྟའི་འཛུལ་མཁན་དེ་ནང་ན་རུ་ཁག་19་ཙམ་ཡོད་ལགས། རྐང་རྩེད་སྤོ་ལོའི་འགྲན་བསྡུར་དབུ་འཛུགས་གནང་ནས་དུས་ཡུན་ཉིན་གསུམ་འགྲོ་བཞིན་ཡོད་པ་དང་། འདས་པའི་ཉིན་གྲངས་གསུམ་རིང་ཕན་ཚུན་འགྲན་བསྡུར་གྱི་བརྒྱུད་རིམ་ནས་རྩེད་མོ་རྩེ་སྟངས་དང་ལུས་རྩལ་བ་ཚོའི་གཟུགས་པོའི་འཁྱེར་སོ་ལ་སོགས་པའི་གནས་སྟངས་མང་པོའི་ཐོག་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་པ་གསལ་པོ་མངོན་ཐུབ་ཀྱི་ཡོད་པ་གསལ་སྟོན་གནང་བྱུང་། ད་ཐོག་མར་ང་ཚོ་ཁ་སང་དབུ་འབྱེད་མཛད་སྒོ་དེ་31་ལ་གནང་རེད། གསུམ་པའི་རྗེས་ང་ཚོ་གི་སྐུ་མགྲོན་གཙོ་བོ་སེ་ར་གནས་ཀྱི་མཁན་རིན་པོ་ཆེ་ཨ་ནི་ངག་དབང་འབྱོར་ལྡན་ལགས་ཕེབས་བྱས་དབུ་འབྱེད་གནང་། དེ་བྱས་ནས་དབུ་འབྱེད་མཛད་སྒོ་ནས་བཟུང་དེ་རིང་བར་དུ་ད་རྩེད་མོ་དེ་རྩེད་འགྲན་ཁག་ཉི་མ་དང་པོ་དེ་ལ་གཅིག་མ་ཞིག་ཡོད་མ་རེད། ཉི་མ་གཉིས་པ་གསུམ་པ་ལ་ཞོགས་ཀས་གཉིས་དང་དགོང་དག་གཉིས་འདུག་བྱས་ནས་རྩེད་འགྲན་ཁག་ད་ལྔ་ལྷག་ཚར་བ་རེད། དེའི་ནང་ལོགས་ལ་རྩེད་མོའི་གི་བརྒྱུད་རིམ་འདི་སྔས་མ་ད་རྩེ་བ་དང་ད་ལྟ་རྩེ་བ་བར་ལ་ད་གཞོན་སྐྱེས་ཚོ་གི་འཛུལ་ཞུགས་གནང་ཕྱོགས་རེད། གང་ཅིའི་ཐོག་ལ་ཡར་རྒྱས་ད་ཞེ་པོ་ཅིག་འགྲོ་བསྡད་ཤག་ལགས། ད་རེས་ཀྱི་རྩེད་འགྲན་དེའི་ཐད་ས་གནས་ཀྱི་ངོས་ནས་གྲ་སྒྲིག་ཧ་ཅང་ཡག་པོ་གནང་ཡོད་པ་རེད་ལ། དེ་ནང་བཞིན་རྩེད་འགྲན་ཚོའི་ཐད་ལ་ཐུགས་སྣང་གནང་མཁན་མི་སྣ་ཡང་ཧ་ཅང་མང་པོ་ཡོད་པ་རེད་ཤག་གཙོ་བོ་དེ་འདི་འདྲ་རེད། ད་ལྟ་འདི་ཁོ་རང་ཚོ་བདེ་སྐྱིད་སླར་གསོའི་གཞིས་ཆགས་ཁོ་རང་ཚོ་སྔས་མ་སྙན་ཞུ་གནང་གི་ཡིན་བྱས་ནས་གྲ་སྒྲིག་དཔེ་ཡག་པོ་གནང་ཤག་སྤྱིར་བཏང་གི་ད་ལྟ་ས་གནས་ལ་ད་ལྟ་རྩེད་མོ་རྩེ་བའི་སྐབས་སུ་ཡིན་ནའི་རེད། ཉི་མ་ཐོག་མ་དེ་ང་ཚོ་དབུ་འབྱེད་མཛད་སྒོ་མི་2000་ལྷག་ལྷག་ཞིག་ཕེབས་ཡོད་རེད། དེ་དུས་སྒང་ལ་དོ་སྣང་ཤུགས་ཆེན་པོ་བྱས། ཨ་ནི་དེ་རྩེད་འགྲན་དེ་ད་ལྟ་བོད་མིའི་གཞིས་ཆགས་ཁག་ལ་བོད་མིའི་ནང་ད་ང་ཚོ་བོད་པའི་གི་ནང་ནས་ད་རྐང་རྩེད་སྤོ་ལོ་ཡིན་ན་རེད། རྩེད་མོ་ནང་ནས་ད་རྩེད་འགྲན་གྱི་ཐོག་ལ་ད་ད་ལྟ་དེ་ཆེས་མཐོ་ཤོས་ཅིག་ཆགས་བསྡད་ཡོད། བོད་མི་ཚོས་རྩེད་རིགས་འགྲན་བསྡུར་གྱི་བརྒྱུད་རིམ་ནས་མི་རིགས་ཀྱི་ངོ་བོ་སྟོན་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་སྟབས། ཆབ་སྲིད་ཀྱི་གནོན་ཤུགས་ཡོད་མེད་ལ་མ་ལྟོས་པར་རྒྱལ་སྤྱིའི་རྩེད་རིགས་འགྲན་བསྡུར་ནང་འཛུལ་ཞུགས་གནང་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཡིན་པ་རྩེད་རིགས་ཚོགས་པའི་ངོས་ནས་ངོས་འཛིན་བརྟན་པོ་གནང་གི་འདུག་རྩེད་མོ་རིགས་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད། གང་ལ་ཞུ་ན་ང་ཚོ་རྩེད་འགྲན་ད་ད་ལྟ་འདི་ཙམ་མ་རེད། ད་ལྟ་2018་ཀྱི་ཕྱི་ཟླ་5་པའི་གི་ཚེས་པ་20་ནས་ང་ཚོ་ད་ལྟ་དབྱིན་ཡུལ་ལུང་པ་ལ་ང་ཚོ་རྐང་རྩེད་སྤོ་ལོའི་གི་རྩེད་གར་འགྲོ་ཡས་དང་དེ་འདྲའི་གི་ཅིག་བརྒྱུད་རིམ་འདི་བརྩིས་རྗེས་ང་ཚོ་གི་ད་ལྟ་རྐང་རྩེད་སྤོ་ལོ་འདི་ང་ཚོ་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡས་རེད། ང་རང་ལུང་པའི་གི་གཤིས་ཀ་གོམས་གཤིས་རེད། ཅིག་རིག་གཞུང་གི་ཅིག་སྟོན་སྟངས་རེད། དེ་འདྲའི་གི་མང་པོ་ཅིག་ལ་གི་རྩེད་མོ་བརྒྱུད་དེ་ངས་གལ་ཆེན་པོ་ཅིག་བརྩི་གི་ཡོད་ལགས། ཁ་སང་ང་ཚོ་མཛད་སྒོ་དབུ་འབྱེད་སྐབས་ལ་ངས་རབ་ཏུ་ཞུ་རྒྱུ་བྱུང་། གང་ཟེར་ན་རྩེད་མོ་དེ་དེང་སང་འཛམ་བུ་གླིང་ནང་ལ་ཆབ་སྲིད་ཀྱི་ཐོག་ལ་ང་ཚོ་ལ་དཀའ་ངལ་ཡོད་རེད་དེ། ཡིན་ནའི་རྩེད་མོ་བརྒྱུད་རིམ་གྱི་བརྒྱུད་ནས་ང་ཚོ་བོད་ཀྱི་མི་རིགས་ངོ་བོ་དང་ཚོ་སྟོན་ཡ་ལ་གོ་སྐབས་ཧང་སང་ཡ་གི་གལ་ཆེན་པོ་ཅིག་སྡིངས་ཆ་ཅིག་ཆགས་ཡོད་དུས་གང་ལ། ཨ་ནི་རྩེད་མོ་འདི་འདྲའི་རིགས་དེ་ང་ཚོའི་ངོས་ནས་གོ་སྒྲིག་གནང་ཡ་དང་ང་ཚོའི་ངོས་ནས་འཛུལ་ཞུགས་གནང་ཡ་དང་འདི་ཚོ་དཔེ་གལ་ཆེན་པོ་ཅིག་བརྩིས་བྱས། ངེད་ཀྱིས་དེ་འདྲ་སྡིངས་ཆ་དེ་ཚོ་ཚང་དོན་དུ་ཁྱེད་ཀྱིས་དཔེ་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་ལགས། མདོར་ན། སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཚགས་ཚུད་ཡོང་རྒྱུའི་ཆེད་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་གྱིས་འགན་འཁུར་སྣེ་ཁྲིད་གནང་སྟེ་རྩེད་འགྲན་གོ་སྒྲིག་ཚོགས་ཆུང་ཞིག་བཙུགས་གནང་ཡོད་པ་དང་། ཚོགས་ཆུང་དེའི་ནང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འཛིན་སྐྱོང་གི་ཚོགས་མི་རྣམ་པ་དང་བདེ་སྐྱིད་སླར་གསོའི་རྩེད་རིགས་ཚོགས་ཆུང་གི་ཚོགས་མི། གཞིས་གྲོང་ཁག་གི་དབུ་ཁྲིད་ཁག་དང་། གཞན་ཡང་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་བཅས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། དེ་ནས་ལེ་ཚན་ངོ་སྤྲོད་ཞུ་རྒྱུར། བོད་གནས་མཁས་པའི་གླེང་བརྗོད་ཞེས་པའི་ལེ་ཚན་འདི་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་ལེ་ཚན་དེའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་ཐད་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝཱ་རན་སི་མིད་ལགས་ཀྱིས་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་ཆེད་རྩོམ་སྤེལ་བ་དེའི་ལེའུ་22པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དིང་རི་ངག་དབང་ལགས་ཀྱིས་བརྩམས་པའི་ཕྱག་དེབ་གངས་རི་ཇོ་མོ་གླང་མའི་བུ་ཞེས་པ་དེ་ནི་ཁོང་གི་མི་ཚེའི་ལོ་རྒྱུས་ཙམ་ཞིག་མ་ཡིན་པར། དེ་ནི་རྒྱ་མི་དམར་པོའི་གདུག་རྩུབ་ཆེ་བའི་སྡུག་སྦྱོང་མནར་གཅོད་བཏང་བ་ཁོང་དང་མཚུངས་པར་བོད་རྒྱ་ཆེའི་མི་མང་རྣམས་ཀྱིས་དཀའ་སྡུག་མྱངས་དང་མྱོང་བཞིན་པའི་བདེན་དཔང་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེབ་དེས་བོད་དེ་རྒྱལ་ཁབ་ཅིག་ཡིན་པ་ཡུན་རིང་འཚོ་གནས་ཆེད་བོད་རྒྱ་ཆེའི་མི་མང་རྣམས་ཀྱིས་སྙིང་རུས་ཆེན་པོ་དང་ནུས་ཤུགས་ཧ་ཅང་ཆེན་པོའི་སྒོ་ནས་འབད་བརྩོན་གནང་བཞིན་པ་དང་། བོད་མི་མང་གིས་བོད་རང་བཙན་སླར་གསོ་ཡོང་བའི་མངོན་འདོད་ཁག་གསལ་ཁ་ཐོན་པའི་ཐུགས་རེ་ཡང་གནང་ཡོད་པ་རེད། ངག་དབང་ལགས་ཀྱིས་བརྩམས་པའི་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་དེབ་འདི་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་བོད་ཀྱི་93ལས་འགུལ་ཚོགས་པས་དཔར་འགྲེམས་ཞུས་པ་དང་། དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་ཀྱིས་རང་གི་མི་ཚེའི་ལོ་རྒྱུས་ཁག་དེབ་ནང་བྲིས་གནང་བའི་དཔེ་དེབ་རིམ་པ་མང་པོ་དཔར་འགྲེམས་ཞུས་པའི་ནང་ནས་གཅིག་ཡིན་པ་རེད། ངག་དབང་ལགས་1959ལོའི་ཕྱི་ཟླ་3པའི་ཚེས་12ཉིན་འཛིན་བཟུང་བྱས་ཡོད་ཅིང་། ཉིན་དེ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་རྒྱ་ཆེའི་མི་མང་རྣམས་ཀྱིས་རྒྱ་མི་དམར་པོའི་བཙན་འཛུལ་ལ་རང་དབང་སྒེར་ལངས་གནང་འགོ་བཙུགས་ཏེ་ཉིན་གཉིས་ཕྱིན་པའི་རྗེས་རེད། ཁོང་འཛིན་བཟུང་བྱེད་དོན་ནི་ཁོང་བོད་པའི་དམག་མི་ཟུར་པ་ཞིག་ཡིན་པར་བརྟེན་ནས་ཡིན་ཞིང་། ཁོང་གི་ལྷན་དུ་དིང་རི་སྐྱ་ཐང་མདའ་ཤོག་ཁོངས་ཀྱི་བོད་དམག་ཟུར་པ་100འཛིན་བཟུང་བྱས་ཏེ། ཁོང་རྣམས་ལྷ་སའི་ཤར་ཕྱོགས་ཤུ་ཤུ་གློག་ཁང་གསར་རྒྱག་ལས་གཞི་རྔ་ཆེན་ཐང་ལ་ངལ་རྩོལ་རྒྱུག་པར་བཏང་། 1962ལོར་རྔ་ཆེན་ཆུ་ཤུགས་གློག་ཁང་གསར་རྒྱག་ལས་གཞི་ཚར་བའི་རྗེས་སུ་ངག་དབང་ལགས་གཞིས་ཀ་རྩེར་ཡོད་པའི་སྐར་ཁང་བཙོན་ཁང་ལ་ཕྱིར་ལོག་བཏང་། 1965ལོར་ངག་དབང་ལགས་ལས་མི་ཟེར་བ་ཆགས་པ་དང་། དེ་ནས་ཁོང་ཀོང་པོའི་དཔའ་བོ་བཀྲ་མོར་ཡོད་པའི་སྟག་ལུང་ངལ་རྩོལ་བསྒྱུར་བཀོད་ར་བར་བཏང་བ་དང་། ངལ་རྩོལ་བསྒྱུར་བཀོད་ར་བ་དེ་ནི་ཀོང་པོའི་ནང་ངལ་རྩོལ་བསྒྱུར་བཀོད་ར་བ་ཆེན་པོ་བདུན་ཡོད་པའི་ནང་ནས་གཅིག་ཡིན་པ་རེད། ངག་དབང་ལགས་སྤོ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་1959ནས་1965བར་བཙོན་འཇུག་བྱས་པ་དང་། ཁོང་གིས་སྤོ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་རྒྱ་མི་དམར་པོར་འགོག་རྒོལ་བྱེད་མཁན་བོད་མི་ཆབ་སྲིད་བཙོན་པའི་ཚོགས་པ་གསར་འཛུགས་གནང་བར་བརྟེན་ནས། ཁོང་ལ་ཡང་བསྐྱར་ལོ་5འི་རིང་བཙོན་འཇུག་བྱས་པ་དང་། ཁོང་ལ་ཡང་བསྐྱར་ལོ་5འི་རིང་བཙོན་འཇུག་བྱས། ངག་དབང་ལགས་ཀྱིས་1976ལོར་མའོ་ཙེ་ཏུང་ཤི་བའི་རྗེས་སུ་མཐའ་མ་ཏེང་ཞའོ་ཕིང་ལ་རྒྱ་ནག་གི་ཆབ་སྲིད་ཐོག་སྟངས་འཛིན་བྱ་རྒྱུའི་དབང་ཆ་ཆ་ཚང་ཐོབ་པ་དང་། ཁོང་གི་འགོ་ཁྲིད་འོག་1978ལོར་རྒྱ་ནག་དམར་ཤོག་ཚོགས་པའི་གུ་ཡངས་ཤོག་ཁག་ལ་རྒྱལ་ཁ་ཐོབ་སྐོར་བྲིས་གནང་ཡོད་པ་རེད། དིང་རི་ངག་དབང་ལགས་ཀྱིས་བོད་ལྗོངས་ཉིན་རེའི་ཚགས་པར་ནང་རྩོམ་བྲིས་ཤིག་གཟིགས་པ་དེའི་ནང་གྲལ་རིམ་གྱི་འཐབ་རྩོད་བྱུང་བའི་རྐྱེན་གྱིས་ཐའེ་ཝན་རྒྱ་ནག་སྐམ་ས་ནས་ཁ་བྲལ་བ་དང་། བོད་ནང་ལ་ཡང་ངོ་རྒོལ་གྱེན་ལངས་བྱུང་ནས་ཏཱ་ལའི་བླ་མ་བཙན་བྱོལ་དུ་ཕེབས་དགོས་བྱུང་ལུགས་མ་ཉེས་ཁ་གཡོག་བྲིས་ཡོད་པ་རེད། ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཙོན་འཇུག་བྱས་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ལ་བོད་ལྗོངས་ཉིན་རེའི་ཚགས་པར་ཉིན་ལྟར་ཀློག་བཅུག་ཡོད་པ་དང་། དེ་ཀློག་འཇུག་དགོས་དོན་ནི་ཁོང་ཚོའི་བསམ་བློ་བཅོས་བསྒྱུར་གཏོང་ཐབས་བྱ་རྒྱུའི་ཆ་ཤས་ཤིག་ཡིན་པ་རེད་ལ། ངག་དབང་ལགས་ཚགས་པར་དེ་ཉིན་ལྟར་ཀློག་གནང་མཁན་ཞིག་ཀྱང་ཡིན་པ་རེད། ད་ཆ་མའོ་ཙེ་ཏུང་གི་གཡོན་ཕྱོགས་སྲིད་ཇུས་ཁག་དོར་བ་དང་། གྲལ་རིམ་གྱི་འཐབ་རྩོད་ཁག་ཀྱང་དོར་བའི་སྟབས་ཀྱིས། དེ་སྔོན་གྲལ་རིམ་མཐོ་བ་ཚོ་གཞུང་འཛིན་ཁག་ནས་ཕྱིར་འབུད་སོགས་ཉེས་ཆད་བཏང་བ་ཚོ་དང་ཞི་མཐུན་འགྲིག་འཇགས་ཡོང་བ་དང་། ཐའེ་ཝན་ཡང་རྒྱ་ནག་སྐམ་སའི་ནང་ཟླ་སྒྲིལ་ཡོང་བ། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་བཙན་བྱོལ་དུ་ཕེབས་པ་རྣམས་ཀྱང་ཕྱིར་ལོག་ཕེབས་རྒྱུ་ཡིན་ལུགས་མི་མང་པོས་བསམ་ཡོད་པ་རེད་ལ། སྐབས་དེར་དེ་སྔོན་བཙོན་འཇུག་ཞུས་པའི་ཆབ་སྲིད་བཙོན་པ་མང་པོ་གློད་གྲོལ་བཏང་བ་མ་ཟད། 1959་ལོ་ནས་བཟུང་འཛིན་བཟུང་བཙོན་འཇུག་ཞུས་པའི་བོད་གཞུང་གི་གཞུང་ཞབས་ཟུར་པ་མང་པོ་ཡང་གློད་གྲོལ་བཏང་བ་རེད། གསན་མཁན་རྣམ་པ་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་འཁོར་འདིའི་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་ནང་འདི་གའི་གསར་འགོད་པ་ཝ་རན་སི་མིད་ལགས་ཀྱིས་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་ཆེད་རྩོམ་སྤེལ་བ་འདིའི་ལེའུ་22་པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། 1978་ལོ་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐོག་མའོ་ཙེ་ཏུང་ཤི་བའི་རྗེས་ཀྱི་བཅོས་བསྒྱུར་ཁག་གཞུང་འབྲེལ་སྒོ་ནས་ལག་ལེན་བསྟར་བའི་ལོ་ཞིག་ཡིན་ཞིང་། 1978་ལོའི་བཅོས་བསྒྱུར་སྲིད་ཇུས་ཀྱི་ཆ་ཤས་སུ་ངལ་རྩོལ་བསྒྱུར་བཀོད་ར་བའི་ཁག་ནང་ལས་མི་ཟེར་བའི་མིང་ཐོག་ནས་བཙོན་འཇུག་མུ་མཐུད་བྱེད་བཞིན་པའི་བཙོན་པ་ཚོ་རང་གི་ནང་ལ་ལོག་འདོད་ཡོད་ཚེ་ཕྱིར་ལོག་ཆོག་སྐོར་གསལ་བསྒྲགས་བྱས་པ་དང་དུས་མཚུངས། དཔའ་བོ་འདྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་ཡོད་པའི་ཆབ་སྲིད་བཙོན་པ་ཕལ་མོ་ཆེ་གློད་གྲོལ་བཏང་ན་ཡང་ལས་མི་ཟེར་བའི་མིང་ཐོག་ནས་བཙོན་འཇུག་བྱས་པ་ཚོ་གློད་གྲོལ་བཏང་མེད་པ་རེད། བོད་མི་ཆབ་སྲིད་བཙོན་པ་རྣམས་ལ་རྒྱ་ནག་མི་མང་གི་དགྲ་ཞེས་པའི་མིང་བྱང་བཀོད་པ་ཁག་ཀྱང་མེད་པ་བཟོས། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་མིང་བྱང་བཀོད་རྒྱུ་དེ་ནི་གལ་འགངས་ཆེན་པོར་བརྩི་གི་ཡོད་པ་དང་། དེ་དག་མེད་པ་བཟོས་ནས་བོད་མི་ཚོར་བཟོད་བཞེས་དགོངས་ཡངས་ཀྱི་ལག་རྟགས་ཧ་ཅང་ཆེན་པོ་སྤྲད་པ་ཞིག་ལ་རྒྱ་མིའི་དཔོན་རིགས་ཚོས་ངོས་འཛིན་བྱས་ཡོད་པ་རེད། ཡིན་ནའི་རྒྱ་ནག་གིས་བོད་ནང་དྲག་པོའི་བཙན་འཛུལ་བྱས་ཏེ་བོད་ཐོག་བཙན་དབང་བྱེད་མུས་ལ་ངོ་རྒོལ་བྱེད་མཁན་བོད་མི་རྣམས་ལ་དེ་ནི་དོན་དག་མེད་པ་ཞིག་ཡིན་པ་མ་ཟད། དེ་སྔོན་ཆབ་སྲིད་ཀྱི་ནག་ཉེས་བཙུགས་ནས་ཞྭ་མོ་གཡོགས་ཏེ་མིང་བྱང་འདྲ་མིན་སྣ་ཚོགས་བཏགས་པ་དེ་དག་མེད་པ་བཟོས་ནས་ཆབ་སྲིད་ཐོབ་ཐང་བསྐྱར་གསོ་བྱས་པ་དེ་དག་ཀྱང་དོན་མེད་ཡིན་པ་རེད། རྒྱ་ནག་གཞུང་གིས་ལས་མི་ཟེར་བའི་བོད་མི་ཆབ་སྲིད་བཙོན་པ་རྣམས་གལ་ཏེ་རང་གི་ནང་ལ་ལོག་འདོད་ཡོད་ན་ལོག་ཆོག་པའི་སྲིད་ཇུས་གསལ་བསྒྲགས་བྱེད་མིན་ལ་མ་ལྟོས་པར། ངལ་རྩོལ་བསྒྱུར་བཀོད་ར་བའི་ནང་གི་དཔོན་རིགས་ཚོས་ལས་མི་ཚོའི་ཐོབ་ཐང་དེར་ཁས་ལེན་བྱས་མེད་ཅིང་། དེ་དུས་ངལ་རྩོལ་བསྒྱུར་བཀོད་ར་བའི་དཔོན་རིགས་མང་པོ་ཞིག་བོད་མི་ཡིན་པ་དང་། ཁོང་ཚོས་ཚོགས་འདུ་བསྡུ་སྐོང་བྱས་ཏེ་བོད་མི་ཆབ་སྲིད་བཙོན་པ་རྣམས་རང་གི་ནང་ལ་ཕྱིར་ལོག་འདོད་ཡོད་མེད་སྐད་ཆ་དྲིས་པར། བོད་མི་ཆབ་སྲིད་བཙོན་པ་མང་ཆེ་བས་ཁོང་རྣམས་རང་གི་ནང་ལ་ཕྱིར་ལོག་འདོད་ཡོད་སྐོར་ལན་འདེབས་གནང་བ་དང་། དེ་ནི་ངལ་རྩོལ་བསྒྱུར་བཀོད་ར་བའི་དཔོན་རིགས་ཚོས་གོ་རྒྱུའི་འདོད་པ་མེད་པའི་ལན་འདེབས་ཤིག་ཡིན་པ་རེད། ངལ་རྩོལ་བསྒྱུར་བཀོད་ར་བའི་དཔོན་རིགས་ཚོས་བོད་མི་ཆབ་སྲིད་བཙོན་པ་མང་ཆེ་བས་རང་གི་ནང་ལ་ཕྱིར་ལོག་གནང་འདོད་ཡོད་སྐོར་ལན་འདེབས་གནང་བ་དེ་ནི་ཁོང་ཚོའི་བསམ་བློ་བཅོས་བསྒྱུར་མ་ཐེབས་པ་དང་། ཁོང་ཚོ་ངལ་རྩོལ་བསྒྱུར་བཀོད་ར་བའི་ནང་གནས་སྡོད་ཀྱིས་སྤྱི་ཚོགས་ལམ་ལུགས་ཀྱི་འཛུགས་སྐྲུན་ལས་གཞིའི་ནང་མཉམ་ཞུགས་བྱེད་འདོད་མེད་པ་དང་། རང་དོན་ཁོ་ན་བསམ་མཁན་གྱི་ར་སྤྲོད་དཔང་རྟགས་ཡིན་ལུགས་སོགས་ནག་ཉེས་བཙུགས་པ་མ་ཟད། ངལ་རྩོལ་བསྒྱུར་བཀོད་ར་བའི་ནང་གི་ལས་དོན་ཁག་གལ་འགངས་ཧ་ཅང་ཆེན་པོ་ཡིན་སྟབས། རྒན་རྒོན་དང་ནད་གཅོང་མ་གཏོགས་ལས་མི་སུ་ཞིག་ཀྱང་རང་གི་ནང་ལ་ཕྱིར་ལོག་མི་ཆོག་པའི་བཙན་བཀའ་བཏང་། བོད་མི་ཆབ་སྲིད་བཙོན་པ་རྒན་གྲས་འགའ་ཤས་ལ་ད་ཆ་ཕྱིར་ལོག་གནང་སའི་ཁྱིམ་མེད་ན་ཡང་། ཁོང་རྣམས་ངལ་རྩོལ་བསྒྱུར་བཀོད་ར་བའི་ནང་གནས་སུ་བཅུག་མེད་པ་རེད། དེ་འདྲ་སོང་ཙང་ངལ་རྩོལ་བསྒྱུར་བཀོད་ར་བའི་ནང་སྡོད་འདོད་ཡོད་པ་ཚོ་ཕྱི་ལ་ངེས་པར་དུ་འགྲོ་དགོས་པ་དང་། དེའི་ནང་སྡོད་འདོད་མེད་པ་ཚོ་རང་འཇགས་གནས་སུ་བཅུག་པ་རེད། དིང་རི་ངག་དབང་ལགས་ཀྱིས་རྒྱ་ནག་གི་ཁེ་ཕན་དང་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་གི་ལས་བྱེད་པ་ཚོར་ཁེ་ཕན་ཡོད་ན། རྒྱ་མིའི་ལས་བྱེད་པ་དེ་ཚོ་བོད་མི་ཡིན་རུང་། རྒྱ་མིའི་ལས་བྱེད་པ་ཚོ་རང་ཉིད་ཀྱི་ཁེ་ཕན་གལ་འགངས་ཆེན་པོར་བརྩིས་པ་དང་དུས་མཚུངས། མི་སྒེར་གྱི་རང་དབང་ཐོབ་ཐང་ཁག་ལ་གལ་འགངས་ཆེན་པོ་རྩ་བ་ནས་བརྩི་གི་མེད་སྐོར། གོང་ཞུས་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་དཔེ་དེབ་ནང་བྲིས་གནང་ཡོད་པ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝ་རན་སི་མིད་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། གཤམ་ལ་ཚེ་དབང་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཞེས་པའི་ལེ་ཚན་འདི་བསྐྱར་དུ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། སྔ་ལོ་2017་ལོའི་ནང་རྒྱ་གར་གཞུང་གིས་ཚོང་པ་ཚོ་ལ་ཚོང་ཁྲལ་གསར་པ་GST་ཞེས་པ་ཞིག་གཏན་འབེབས་ལག་བསྟར་གནང་ཡོད་པ་དེས། རྒྱ་གར་ནང་ཚོང་ལས་གནང་མཁན་བོད་མི་ཚོང་པ་ཚོ་ལ་ཚོང་ལས་གཉེར་རྒྱུའི་ཐོག་ལ་ཁྱད་པར་ག་རེ་ཕྱིན་ཡོད་མེད་སྐོར། བཞུགས་སྒར་རྡ་རམ་ས་ལར་རས་གོས་དང་ལྷམ་སོགས་ཀྱི་ཚོང་ལས་གནང་མཁན་མགོན་པོ་དབང་ཕྱུག་ལགས་སུ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཐོག་མར་མགོན་པོ་དབང་ཕྱུག་ལགས་ཁོང་གི་ངོ་སྤྲོད་མདོར་བསྡུས་ཙམ་ཞུས་པ་ཡིན་ན། ཁོང་གིས་སྒང་ཏོག་TNH་ཞེས་པ་ནས་གཞི་རིམ་དང་། སྦེང་ལོར་གྲོང་ཁྱེར་ནང་ལ་མཐོ་རིམ་སློབ་སྦྱོང་གནང་སྟེ། སློབ་ཐོན་བྱུང་བའི་རྗེས། བོད་མིའི་སྒྲིག་འཛུགས་ནང་གཞུང་ཞབས་མི་ལོ་25་ཙམ་ཞུས་པའི་རྗེས། ཕྱི་ལོ་2000་ལོ་ལ་རྒན་ཡོལ་སྔ་སྣུར་ཞུས་ནས། ད་ལྟ་བཞུགས་སྒར་རྡ་རམ་ས་ལར་ཚོང་ལས་གནང་བཞིན་པ་རེད་བཞག་མགོན་པོ་དབང་ཕྱུག་ལགས་ཀྱིས། རྒྱ་གར་གྱི་ཚོང་ཁྲལ་གསར་པ་GST་ཞེས་པ་དེ་གང་འདྲ་ཞིག་ལ་ཟེར་གྱི་ཡོད་མེད་ཀྱི་སྐོར་ལ་ངོ་སྤྲོད་གནང་བའི་ནང་ཁོང་གིས། ད་དེ་GST་དེ་ཟེར་སྔོན་མ་ད་ལྟ་འདི་སྔོན་ལ་ཡིན་ན་ད་CST་ཟེར་Central State Tax་ལབ་བྱས་ནས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་2017་སྤྱི་ཟླ་7་པ་ནས་བཟུང་བྱས་ནས་རྒྱ་གར་གཞུང་གིས་ཨ་ནི་ད་ཅིག་གི་རྒྱ་གར་རྒྱལ་ཡོངས་ནང་ལ་ཨ་ནི་ཁྲལ་གྱི་འགྲོ་སྟངས་དེ་ཨ་ནི་གཅིག་གྱུར་འདྲ་བོ་ཞིག་བྱས་ནས་བསྡད་ཀྱི་ཡོད་རེད། འདི་སྔོན་ཡིན་པ་ཡིན་ན་ད་ཕྱིར་མངའ་སྡེ་སོ་སོ་རང་ལ་ཅིག་གི་ཨ་ནི་བརྒྱ་ཆ་དེ་མ་འདྲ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 ་ཡོད་དུས་ཙམ་པ་ལ་སྤྱི་སྙོམས་ཆགས་ཀྱི་ཡོད་མ་རེད། ད་GST་ཁོངས་གཏོགས་ལ་བྱས་པ་ཡིན་ན་ད་རྒྱ་གར་གྱི་རྒྱལ་ཡོངས་ནང་ལ་ཨ་ནི་ད་དངོས་པོ་ག་རེ་ཉོ་ཚོང་བྱས་པ་ཡིན་ན་ཨ་ནི་དེ་གི་ཁྲལ་གྱི་བརྒྱ་ཆ་རིམ་པ་དེ་ཨ་ནི་གཅིག་རང་གཏན་འབེབས་རང་བྱས་ནས་འོ་འདུག་བྱས་ནས་དེ་བྱས་ཙམ་པ་GST་འདུག་བྱས་ནས་གཏན་འབེབས་གནང་བ་རེད་ལོ། GST་ཞེས་པའི་ཚོང་ཁྲལ་གསར་པ་དེ་འགོ་འཛུགས་བྱས་ནས་ཟླ་བ་6་ཙམ་འགྲོ་གི་ཡོད་སྟབས། དུས་ཡུན་དེའི་རིང་གི་ཉམས་མྱོང་གཞི་ལ་བཞག་ན། ཚོང་ཁྲལ་གསར་པ་དེས་རྐྱེན་པས། ཚོང་ལས་གཉེར་རྒྱུ་སྟབས་བདེ་རུ་ཕྱིན་ཡོད་དམ་ཡང་ན། མགོ་རྙོག་ཚ་རུ་ཕྱིན་ཡོད་མེད་སྐོར་བཀའ་འདྲི་ཞུས་པར། ཁོང་གིས་བཀའ་ལན་གནང་ཡ་ལ། ད་འདི་ད་ལྟ་འདུག་སེ་རེད། ད་སྔོན་མ་ཡིན་ན་ད་འགྲོ་སྟངས་འདི་ད་ལྟ་གསར་པ་ཡིན་དུས་ཙམ་པ་ལ་སྤྱིར་བཏང་ད་ང་ཚོ་བཞུགས་སྒར་གཅིག་པུ་མ་རེད། རྒྱ་གར་རྒྱལ་ཡོངས་ཁོ་རང་ནང་ལ་ཁྲལ་གྱི་འདི་འགྲོ་སྟངས་འདི་དེ་གསར་པ་ཡིན་དུས་ཙམ་པ་ལ་ད་ཅིག་གི་མགོ་རྙོག་པོ་ཟེར་ནས་ཡིག་ཆའི་ཐོག་ལ་ཅིག་ཡར་མར་བྱེད་ཕྱོགས་ལ་ཏོག་ཙམ་ད་མ་བདེ་འདྲ་བོ་ཅིག་བྱུང་བ་རེད་མ་གཏོགས་ཅིག་ཁོ་ཞིབ་ཕྲ་མར་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་འདི་ཅིག་གི་མགོ་རྙོག་པོ་དེ་འདྲ་མེད་པ་ཆགས་ཀྱི་འདུག་འདིའི་ཐོག་ལ་ང་ཚོ་ད་ལྟ་ཁྲལ་ལས་ཁུངས་ད་ཅིག་གི་འབྲེལ་ཡོད་Excise and Taxation Department་ཞུ་གི་ཡོད་རེད། ད་ཁྲལ་གྱི་ལས་ཁུངས་ཁོ་རང་འདི་ཡོད་དུས་ཙམ་པ་ཁོ་རང་ཚོ་ད་མཉམ་པོ་འདུག་སེ་བྱས། གནས་སྐབས་རིང་ལ་ད་ཅིག་གི་འགྲོ་སྟངས་འདིའི་ཆ་ནས་ད་ཅིག་གི་ད་GST་ནང་ལ་ད་ཚོང་པའི་གི་འདི་ནང་ལ་འགྲོ་སྟངས་རིམ་པ་འདྲ་བོ་གཉིས་གསུམ་ཅིག་ཡོད་རེད། རེ་གུ་ལར་ཟེར་ཡ་གཅིག་ཡོད་རེད། ཨ་ནི་composition་ཟེར་ཡ་གཅིག་ཡོད་རེད། འདི་སྡེ་ཚན་གཉིས་ལ་འགྲོ་དགོས་ཀྱི་ཡོད་རེད། GST Council་རང་གི་ད་ཅིག་གི་ཚོང་གི་ད་ཅིག་གི་ལོ་གཅིག་གི་ནང་ལ་ཨ་ནི་སོ་སོ་རང་གི་ཚོང་གི་ད་དབྱིན་ཇི་ཞུས་ན་turnover་ད་ལོ་གཅིག་གི་ནང་ལ་ཚོང་གི་འབོར་ག་ཚོད་རྒྱག་དགོས་ཡོད་མེད་འདི་ལ་གཏན་འབེབས་ཡོད་རེད། ཨ་ནི་ད་ག་ཚོད་སྒོར་མོ་འབུམ་10་བར་དུ་ཚོང་བརྒྱབ་པ་ཡིན་ན་ད་འདི་ལ་GST་གི་ཨང་ཀི་ལེན་དགོས་དང་མ་དགོས་དང་ཨ་ནི་འདི་ཡན་འདབས་འདི་ལ་ཡིན་པ་ཡིན་ན་ཨ་ནི་GST་ལེན་དགོས་ཡ། འདི་འདྲའི་བྱེད་ཙམ་པར་ད་མངའ་སྡེ་སོ་སོ་ལ་ཡང་འདི་ནང་ལས་ཀྱི་རིམ་པ་འདྲ་བོ་གང་གང་འཚམ་བྱུང་། དཔེར་ན་ང་ཚོ་ཧི་མ་ཅལ་ཆ་བཞག་པ་ཡིན་ན་འབུམ་50་ཡན་མན་བར་དུ་ལ་ཨ་ནི་GST་རྣམ་པ་ལེན་དགོས་ཡ། ཅིག་མངའ་སྡེ་གཞན་པ་ལ་ཡིན་ན་འབུམ་75་ཡན་འདབས་ཀྱི་ལེན་དགོས་ཡ། ད་དེ་འདྲའི་མང་པོ་ཞིག་རིམ་མང་པོ་ཞིག་ད་འདི་གས་དེ་ཁོ་རང་ཚོ་ད་ལྟ་གཞུང་རང་གི་ནས་ཐོག་མ་ནས་ཐག་གཅོད་གནང་དུས་ཙམ་པ་ལ་གཏན་འཁེལ་པོ་དམིགས་བསལ་མ་བྱུང་དུས་ཙམ་པ་ལ་ང་ཚོ་ལས་ད་ཅིག་གི་དེ་གཞི་བཅོལ་ས་འདྲ་བོ་ཅིག་མ་བྱུང་བྱས་ནས་དེའི་ཚེ་ད་ལྟ་ཁྲལ་གྱི་དེའི་ནང་ལ་ད་ཅིག་གི་ད་ལག་ལེན་བསྟར་ཕྱོགས་སྐོར་ལ་དེ་ད་དཀའ་ལས་སུ་དཀའ་ངལ་སུ་བ་རེད་ན་ཁྲལ་ཕྲན་བུ་བྱུང་སོང་། ཡིན་ནས་ད་རིམ་པས་རིམ་པས་ཀྱི་དེ་ཅིག་མ་བང་ཤར་ཡོང་དུས་ཙམ་པ་ལ་ཨ་ནི་ཅིག་གི་ང་ཚོའི་དེའི་ནང་ནས་ད་ལྟ་དཔེར་ན་བཞུགས་སྒར་རྡ་རམ་ས་ལ་ད་བོད་པའི་གི་ཚོང་པ་འདི་གས་ལ་ནི་ད་composition་འགྲོ་དགོས་ཀྱི་འདུག་རེ་གུ་ལར་འགྲོ་དགོས་ཀྱི་འདུག་འདི་གས་མ་སྐྱེ་བ་ཆེ་དུས་ཙམ་པ་དེ་ཁེ་ཕན་ལ་ལྟ་ཡོང་དུས་ཙམ་པ་ལ་ཡང་རེ་གུ་ལར་འགྲོ་བས་ན་ཡང་ཁེ་ཕན་ཆེ་བ་དང་composition་འགྲོ་ངེས་composition་ད་ངས་རེ་གུ་ལར་འདི་ཞུས་པ་ན་རེ་གུ་ལར་GST་ནང་ག་རེ་ཡོད་རེད་ཟེར་ན་ད་འདི་ལ་འགྲོ་སྟངས་གཅིག་རེད། composition་ཟེར་བའི་འགྲོ་སྟངས་གཅིག་རེད། ད་ལྟ་ཁོང་གིས་ངོ་སྤྲོད་གནང་བའི་GST་སྡེ་ཚན་དེ་གཉིས་ཀྱི་སྐོར་ཞིབ་གསལ་ཁོང་གིས་འགྲེལ་བརྗོད་གནང་ཡ་ལ། ད་རེ་གུ་ལར་འགྲོ་སྟངས་འདི་ནང་ལ་འདུག་སེ་རེད། ད་སོ་སོ་རང་གི་མངའ་སྡེ་གཞན་པ་ནས་ད་ཚོང་ཟོག་ག་རེ་ཉོས་ནས་འཁྱེར་ཡོང་བ་ནས་འདི་གི་ད་དཔེར་ན་བརྒྱ་ཆ་5། བརྒྱ་ཆ་12། བརྒྱ་ཆ་18། བརྒྱ་ཆ་28་དེ་ད་དངོས་ཟོག་མ་འདྲ་མ་འདྲ་ལ་འདུག་སེ་བརྒྱ་ཆ་གཏན་འབེབས་ཞུས་ཡོད་རེད། དེ་གས་དེ་རྒྱབ་བྱས་ནས་ཨ་ནི་ཚོང་ཟོག་ཡར་བཏོན་དགོས་ཀྱི་ཡོད་རེད། ཨ་ནི་འདི་ཕར་ད་ང་ཚོའི་རྩ་ནས་སླེབས་ཚར་ནས་ཨ་ནི་འདི་ཕར་ཚོང་སྒྱུར་བྱེད་དུས་ཙམ་པ་ལ་ཡང་ང་ཚོའི་གི་འདི་ཚོང་ཟོག་ཉོ་བའི་དོ་བདག་རྩ་ནས་ང་ཚོ་གི་འདི་དངུལ་གྱི་ད་རྒྱ་ཚད་འདི་ད་ག་རང་ཕབ་བྱས་ནས་ཚུར་ལེན་ཆོག་གི་ཡོད་རེད། composition་ཟེར་དུས་ཙམ་པ་ལ་དཔེར་ན་composition་ད་ང་ཚོ་གི་མངའ་སྡེ་གཞན་པ་གཅིག་ནས་སོ་སོ་རང་གི་ཚོང་ཟོག་ག་རེ་ཉོས་ནས་ད་ལོ་གཅིག་གི་ནང་ལ་ག་ཚོད་བཙོངས་པ་ཡིན་ན་དེའི་ཚོང་ཟོག་བཙོངས་པ་འདི་ད་བརྒྱ་ཆ་ང་ཚོས་ག་ཚོད་བྱས་པ་འདི་འདི་གཞུང་ལ་ཕར་འགྲོ་དགོས་རེད། འདི་ཡང་ཅ་ལག་ཉོ་མཁན་ལ་ཕར་གཏོང་དུས་ཙམ་ལ་ང་ཚོས་འདིའི་རྩ་ནས་ཁྲལ་དེ་བསྡུ་ཆོག་གི་ཡོད་མ་རེད། རྡ་རམ་ས་ལར་བོད་མི་མང་པོ་ཞིག་གི་འཚོ་རྟེན་གཙོ་བོ་དེ་ནི་ཚོང་ལས་ཡིན་པ་དང་། ཚོང་ལས་གཉེར་མཁན་ཁོངས་སུ་ཕྱིས་སུ་བོད་ནས་ཕེབས་པ་མང་པོ་ཞིག་ཀྱང་ཡོད་སྟབས། ཚོང་ཁྲལ་ཕུལ་ཕྱོགས་སོགས་ཀྱི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་ཙང་། དཀའ་ངལ་དེ་ཚོ་སེལ་ཐབས་སུ། ཚོང་ཁང་སྐྱིད་སྡུག་ཞིག་བཙུགས་ནས་ཚོང་ཁྲལ་ཕུལ་ཡག་གིས་མཚོན་པའི་ཤོག་བུའི་ལས་ཀ་ཕལ་ཆེ་བ་ཚོང་ཁང་སྐྱིད་སྡུག་གི་ཡིག་ཚང་ནས་གནང་ནས། ཚོང་པ་ཚོ་ལ་དེ་ཙམ་དཀའ་ངལ་འཕྲད་ཀྱི་མེད་ལུགས་མགོན་པོ་དབང་ཕྱུག་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ལྟ་ང་ཚོ་རྡ་རམ་ས་ལ་ན་ཡོད་པའི་བོད་པའི་ཚོང་པ་འདི་གས་དེ་ད་སྔར་མ་དང་མ་འདྲ་བྱས་ནས་ང་ཚོ་ད་ལྟ་2008་ནས་བྱས་ཏེ་ད་གང་ཅི་ ང་ཚོ་དེ་འདི་བཙུགས་ཡོད་རེད། བོད་མིའི་ཚོང་ཁང་ཚོགས་པ་ལབ་ནས་Tibetan Shopkeepers Welfare Societies ལབ་བྱས་ནས་རྒྱ་གར་མངའ་སྡེ་གཞུང་ལ་དེབ་སྐྱེལ་བྱས། ཨ་ནི་འདི་དེབ་སྐྱེལ་བྱས་ནས་ང་ཚོ་གི་ཟུར་དུ་ལས་ཁུངས་བཙུགས། དེའི་ནང་ལ་ཚོགས་མི་བོད་པ་ཡོངས་ཀྱི་ད་ལྟ་ཚོང་ཁང་ཡོད་པ་དེ་གས་ཚང་མ་ཡོངས་ཀྱི་དེ་གས་ཚང་མ་ཚོགས་མིའི་ཁོངས་གཏོགས་ལ་ཚུར་བཙུགས། ད་ཁོ་རང་སོ་སོ་ལ་ཉིན་མོའི་ཉིན་རེའི་ཚོང་ཟོག་ག་རེ་བཙོང་ཡ་ཉོ་ཡ་དེ་ག་རེ་བྱས་པ་ཡིན་ན་དོ་བདག་སོ་སོ་རང་གིས་བྱེད་འགྲོ་གི་རེད། ད་ཁོང་ཚོས་ཀྱི་ཉིན་རེ་ཉིན་རེ་གི་ཚོང་ག་ཚོད་བཙོང་ཡོད་མེད། ཨ་ནི་འདི་ནས་ཟླ་བ་ལ་ག་ཚོད་བཙོང་ཡོད་མེད། ཨ་ནི་ཟླ་བ་གསུམ་ལ་ག་ཚོད་བཙོང་ཡོད་མེད། འདི་གའི་ཚང་མ་ཡིག་ཆ་ཉར་ཡ་དང་འདི་གའི་ཚང་མ་ང་ཚོ་དེ་ཚོང་ཁང་གི་ལས་ཁུངས་ནང་ཟུར་དུ་བཙུགས། འདི་ནང་ལས་བྱེད་ཟུར་དུ་བསྟན་ཟེར་ནས་ང་ཚོ་བོད་པའི་གི་ད་ལྟ་ཚོང་པ་འགྲོ་བཞིན་པ་དེ་བོད་མིའི་ཚོང་པ་གི་ཚོགས་པ་ལབ་བྱས་ནས་ང་ཚོ་དེབ་སྐྱེལ་བྱས་བྱས་ཚོགས་པ་ཅིག་ཟུར་དུ་བཙུགས་ཡོད་རེད། ཨ་ནི་འདིའི་ནང་ཚོགས་མི་ཡོངས་ཀྱི་ད་ཡིག་ཆ་ཉར་ཡ་རེད། ཁྲལ་གྱི་སྐོར་ལ་ད་འདི་མཉམ་པོ་ཚོང་ཁྲལ་རེད། ཨ་ནི་འདི་མཉམ་པོ་ཡོང་འབབ་ཁྲལ་རེད། འདི་གའི་ཚང་མ་གི་ཡིག་ཆ་ཨ་ནི་ཟླ་གསུམ་ཟླ་གསུམ་བཟོས་ནས་སྤྲད། ཨ་ནི་འདི་ནས་ལོ་གཅིག་གི་བཟོས་བྱས་ནས་ཨ་ནི་འདིའི་གི་འགྲོ་སྟངས་ཚང་མ་མགོ་བཏགས་ཏེ་ང་ཚོ་ཚོང་ཁང་གི་ལས་ཁུངས་ཟུར་བཙུགས་ཡོད་རེད། ཨ་ནི་ཁོ་རང་ཆ་ཚང་འདི་ལས་བྱེད་ཀྱི་ཚང་མ་གཟིགས་བྱས་ནས་ཨ་ནི་མར་གནང་དགོས་མ་གཏོགས་དོ་བདག་སོ་སོ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། རྡ་རམ་ས་ལ་ཙམ་མིན་པར་རྒྱ་གར་རྒྱལ་ཡོངས་ནང་ལ་ཚོང་ལས་གནང་མཁན་བོད་མི་མང་པོ་ཞིག་ཡོད་སྟབས། ཚང་མས་ཡོང་འབབ་དང་ཚོང་ཁྲལ་སོགས་ཕུལ་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཡིན་ལུགས་མགོན་པོ་དབང་ཕྱུག་ལགས་ཀྱིས་གསུངས་གནང་གི་འདུག། སྤྱི་བཏང་ནས་སྐྱབས་མགོན་ཆེན་པོ་ཞིག་ལས་ད་ག་རེ་ཡོད་རེད་ཟེར་གི་ལུང་པའི་ནང་གི་ལུང་པ་ག་པར་བསྡད་པ་འདིའི་ཡུལ་ཁྲིམས་སྲུང་ཡ་དང་དེ་གི་ཨ་ནི་གཅིག་གི་རྩ་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་ག་དུས་ནས་བཀའ་གནང་གི་ང་ཚོས་ད་ག་རང་སྒྲུབ་བྱས་ནས་ཁྲལ་ཕུལ་ཡ་དང་འདི་གང་ཐུབ་ཡ་ཞུ་གི་ཡོད་རེད། ཨ་ནི་ང་ཚོ་གི་རྒྱ་གར་དཔོན་རིགས་དང་ཁོ་རང་ཐུག་དུས་ཙམ་པ་ལ་ང་ཚོ་གི་བོད་པའི་གི་སྐྱབས་བཅོལ་མི་མང་མང་པོ་ཅིག་ཡོད་རེད། དེ་གས་ཀྱི་ཚང་མ་གི་དེ་རྒྱ་གར་གྱི་ཡུལ་མི་ནང་བཞིན་པ་རང་ཨ་ནི་གཅིག་གི་ཚོང་ཁྲལ་སྤྲད་ཡ་རེད། ཨ་ནི་ཡོང་འབབ་ཁྲལ་སྤྲད་ཡ་རེད། དེ་གས་ཚང་མ་ཏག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 ་བྱས་དེ་ནས་ཨ་ནི་གང་ཅི་མངའ་སྡེ་ཡིན་ནའི་འདྲ་འདུག་རྒྱལ་ཁབ་ཀྱི་ཞབས་ཞུའི་ཐོག་ལ་ཨ་ནི་ཞབས་འདེགས་ཕྲན་བུ་ང་ཚོ་འདུག་ཞུ་བསྡད་ཀྱི་ཡོད་ལབ་བྱས་ནས་ད་སྙན་སེང་ཞུ་ཡ་དང་འདི་ཚོ་ཚང་མ་ཐུག་བསྡད་ཀྱི་ཡོད་རེད་ལགས། རྡ་རམ་ས་ལར་བོད་མིའི་ཟ་ཁང་དང་མགྲོན་ཁང་ཡང་མང་པོ་ཞིག་ཡོད་པ་དང་། ཚོང་ཁང་སྐྱིད་སྡུག་བཞིན་ཟ་ཁང་སྐྱིད་སྡུག་ཞིག་ཀྱང་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཀོ་རི། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གཅིག་ང་ལྷུན་གྲུབ་ཚེ་རིང་ཡིན། ང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་ཐོག་དམིགས་བསལ་ལེགས་སྤེལ་དགོངས་འཆར་འདྲ་ཡོད་པ་ཡིན་ན་ཁ་བྱང་དང་མགྱོགས་འཕྲིན་གང་རུང་ཐོག་འབྲེལ་བ་གནང་ན་དགའ་བསུ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། This is Radio Free Asia, Vietnamese service.